ད་དེ་རིང་ང་ཚོ་གི་ཚོགས་ཐེངས་གཉིས་ཀྱི་རིང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་སྐོར་ལ་སྐད་ཆ་ཅིག་བཤད་རེད། ད་འདི་ལ་ཁྱེད་རང་ཚོ་རྒྱུས་ག་ཚོད་ཡོད་མེད་ངས་ཧ་གོ་གི་མེད། དེ་ད་ལྟ་བཀྲམ་ཡས་ཅིག་འདུག་ག་བཀྲམ་ཡས་དེ་ཉིན་གུང་རྒྱབ་ལ་ཡིན། ད་ལྟ་མེད། དེ་ལ་དམིགས་བསལ་ལྟ་མི་དགོས། ད་ཞར་དང་ཞོར་ལ་ཀློག་གི་བསྡད་ན་ཡང་ཌིས་ཊྲེག་ཤན་རེད། དེ་མི་དགོས་བྱས། དེ་ནས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་དེ། སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་དང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཟེར་གྱི་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་གཅིག་རྒྱབ་ལྗོངས་འདྲ་བོ་དེ་ཤེས་དགོས་ཆེད་དུ། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་ས་ཆ་ག་འདྲས་ཅིག་ལ་ཕེབས་པ་ཡིན་ན་ཡང་། ངོ་མ་ཡིན་ན་དོན་དག་གསུམ། ད་དེང་སང་ཅིག་ཐུགས་བསྐྱེད་དམ་བཅའ་བཞི་གསུངས་བསྡད་ཀྱི་འདུག་བ། ད་སྤྱིར་བཏང་ད་མང་པོ་ཡོད་རེད་དེ། གལ་ཆེ་ཅིག་དང་པོ་དེ། ད་དེ་སྙིང་རྗེ་བོ་རེད། ད་ཁྱེད་རང་ཚོ་གིས་དེ་ལག་ལེན་བསྟར་ཡས་ཡོད་རེད་དེ། ང་ཚོ་མི་རེད་བ་ཚང་མ། མི་ཡིན་དུས་མི་རང་གི་ལེ་ཝེལ་ཐོག་ནས། མི་རང་གི་ད་རིམ་པའི་ཐོག་ནས་མ་གཏོགས་ཀྱི་ཆོས་ལུགས་ག་རེ་ཡིན་མིན་དང་ལུང་པ་ག་རེ་ཡིན་མིན་དེ་མ་ཤེས་བྱས། མི་རང་གི་ཐོག་ནས་མི་ཡིན་པའི་ཆ་ནས་འགྲོ་བ་མི་སྤྱི་ཡི་གི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས། གནད་འགག་ཆེན་པོ་འདུག་བ། དེ་སྐུ་མདུན་ཁོ་རང་ད་ཞེ་ས་མ་ཞུས་ན་མི་རེད་བ། དེ་ཡིན་ཙང་དེ་དགོངས་པ་བཞེས་དགོས་རེད། དཔེ་ཡག་པོ་འདུག་དགོངས་པ་བཞེས་སྟངས། ད་ཁྱེད་རང་ཚོ་ཡང་ད་ག་རེད། ང་ཚོ་གཅིག་པ་རེད་བ། མི་ཡིན་དུས་མི་གི་འགན་ཅིག་འཁྱེར་དགོས་རེད། འགྲོ་བ་མི་སྤྱི་གི། ད་སེམས་ཅན་ཡིན་དུས་སེམས་ཅན་སྤྱི་ཡི་ཟེར་དེ་ཟེར་ཡོང་ད་ཡོང་གི་རེད་དེ། ད་ཁར་དངོས་སུ་ལག་ལེན་འཁེལ་ས་དེ་ད་མིའི་ནང་ཡིན་ཙང་མི་ཡིན་པའི་ཆ་ནས། ཨ་ནི་མི་གི་ལས་འགན་གཙོ་བོ་ཅིག་ག་རེ་ཟེར་ན། འགྲོ་བ་མི་སྤྱི་ལ་ཁྱབ་པའི་གི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡིན། དེའི་ཆེད་དུ་བཀའ་སློབ་གནང་ནས་ཕེབས་ཀྱི་ཡོད་རེད། ས་ཆ་འདྲ་མི་འདྲ་ལ། ད་འདི་སྔོན་མ་ནས་རེད། གཉིས་པ་འདི་རྒྱལ་བ་རིན་པོ་ཆེ་ནང་པ་རེད་བ། ཆོས་པ་རེད་བ། ང་རང་ཚོ་ནང་པ་རེད་བ། ཆོས་པ་རེད་བ། དེ་འདྲ་ཡིན་དུས་ཆོས་པ་ཡིན་པའི་ཆ་ནས་ཡང་འགན་གཅིག་དེ་ག་རེ་ཟེར་ན། ཆོས་ལུགས་ཚང་མ་ནང་ལ་མཐུན་སྒྲིལ་བཟོ་ཡས། ཡེ་ཤུ་དང་ཁ་ཆེ་དང་ད་ཆོས་ལུགས་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཚང་མ་མཉམ་དུ་མཐུན་ལམ་བཟོ་ཡས། དེ་གནད་འགག་ཆེན་པོ་གཅིག་རེད། ག་རེ་ཟེར་ན། མང་པོ་ཅིག་གིས་ཆོས་ཀྱི་མིང་ཐོག་ལ་ཡང་བསད་རེས་དང་རྒྱག་རེས་རྒྱབ་ཀྱི་ཡོད་རེད་བ། ཆོས་ཀྱི་མིང་ཐོག་ལ། དེ་ནོར་གྱི་ཡོད་རེད། དཔེར་ན་ངས་ཁྱེད་རང་ཚོ་དྲི་བ་ཅིག་དྲིས་ན། འཛམ་བུ་གླིང་ནང་ནས་ཆོས་ལུགས་ནང་ནས་ཡག་ཤོས་ག་རེ་རེད། ལ། གཅིག་པ་རེད། གཟུ་བོ་རེད། གཅིག་པ་རེད་ཟེར་ནས། འོ་དེ་དྲི་བ་དེ་སླེབས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ལྷོད་ལྷོད་ཀྱི་བསམ་བློ་བཏང་དུས་ད་ཅིག་དྲང་པོ་རེད་བྱས། གཅིག་པ་རེད་ལབ་པ་ཅིག་འདུག་བ། ནམ་རྒྱུན་འདི་བསམ་གྱི་ཡོད་མ་རེད་ད། ནང་པ་ཡག་ཤོས་ཡིན་བསམ་གྱི་ཡོད་རེད། ནང་པ་ཡིན་ན། རེད་བ། ཁ་ཆེ་ཡིན་ན་ཁ་ཆེ་ཡག་ཤོས་རེད་ཟེར་གྱི་འདུག་དཔེར་ན་ཡེ་ཤུ་དེ་འདྲས་ཡོད་དེ། ཡེ་ཤུ་མཁྲེགས་པོ་བྱེད་ཀྱི་འདུག་ཟེར། ཁྱེད་རང་ག་རེ་ཆོས་ལུགས་ག་རེ་ཟེར། ནང་པ་ཟེར། ཨ་སྙིང་རྗེ་ཟེར་གྱི་འདུག་བ། ཨོ་སྙིང་རྗེ་ཟེར། ང་ལ་ཐུག་མྱོང་། སྙིང་རྗེ། ད་ཁྱོད་རང་མཇུག་མ་སྐྱེ་བ་འདི་མེད་དམྱལ་བ་ལ་འགྲོ་ཡི་རེད་བ་ཟེར་གྱི་འདུག་དཀོན་མཆོག་དེ་འདྲས་ཟེར་གྱི་འདུག་ད། ང་རང་རང་ལ་ཐུག་མྱོང་། ཁོ་འདི་དཔེ་དེ་ཁ་ཤས་སྡུག་ཅག་མ་རེད་ད། སེམས་གཏིང་ནས་ཁོ་རང་སྙིང་རྗེ་བསམ་གྱི་ཡོད་རེད། ལམ་ལོག་པ་ཕྱིན་ཤག་བསམ་གྱི་ཡོད་རེད། ད་ཕར་ཕྱོགས་དེ་རྒྱུན་ནས་ཤེས་ཀྱི་ཡོད་མ་རེད་བ། འོ་དེ་འདྲས་རེད། ཨ་ནི་སྡུག་ས་ནས་བཤད་ན་ཨ་ནི་ཆོས་བསྒྱུར་ཡས་ཆེད་དུ་བསད་ནས། ད་ཁ་ཆེ་གི་ལོ་རྒྱུས་བཤད་ཡོང་བ་ཡིན་ན་ཁོ་དཔེ་དེ་བསད་ནས་འདི་འདྲས་བྱས་ནས་ད་ཁྱབ་སྤེལ་བྱས་ཏེ་ཤུགས་ཆེན་པོ་བྱས་ཡོད་རེད་བ། དེ་འདྲས་ད་འདྲ་མི་འདྲ་འདུག་བ། ད་ག་རེ་ཡིན་རུང་མིན་རུང་ཁྱེད་རང་ཚོ་ཤེས་དགོས་ཡ་ཅིག་ལ། འཛམ་བུ་གླིང་གི་ཆོས་ཚང་མའི་ནང་ནས་ཡག་ཤོས་ག་རེ་རེད་ཟེར་ན། དྲི་བ་འདི་ཆོ་མེད་ཀྱོག་དྲི་བ་རེད་ཟེར། ལྐུགས་པའི་དྲི་བ་ཟེར་གོ་རེད། ལྐུགས་པའི་དྲི་བ། ལྐུགས་པའི་དྲི་བ་ག་རེ་བྱས་ནས་ལབ་དགོས་རེད་ན། འཛམ་བུ་གླིང་ནང་ལ་སྨན་འདྲ་མི་འདྲ་མང་པོ་ཞེ་པོ་ཡོད་རེད་བ། དེ་ཚོའི་ནང་ནས་ཡག་ཤོས་ག་རེ་རེད། ད་ག་རང་100%། ཡག་ཤོས་ག་རེ་ཟེར་ན་ལྐུགས་པའི་དྲི་བ་རེད་འདུག་བ། གང་ཟེར་ན་སྨན་འདི་ཡག་ཤོས་རེད། གང་ཟེར་ན་གོང་ཆེ་ཤོས་རེད་ལབ་ན་ལྐུགས་པ་རེད་བ། གོང་ཆེ་ཤོས་ཡིན་ན་ཁྱོད་རང་ལ་ཕན་གྱི་མེད་ན། ཁྱོད་རང་གྲོད་ཁོག་བཤལ་གྱི་ཡོད་ན་གྲོད་ཁོག་བཤལ་གྱི་བཀག་གི་སྨན་འདི་ཡག་ཤོས་རེད། གནས་སྐབས་རིང་ལ་མ་གཏོགས་ཀྱི་གོང་ཆེན་པོ་དེ་ཁྱོད་རང་འབྲེལ་བ་ཁོ་རང་ཡོད་མ་རེད་བ། འོ་ད་འདི་དཔེ་སྦྱར་ནས། འདི་དཔེ་སྦྱར་ནས་ཁྱེད་ཚང་ཆོས་ལུགས་ཡག་ཤོས་ག་རེ་ཟེར་དེ་ལབ་ཐུབ་ཀྱི་མ་རེད། སྤྱིར་བཏང་ནས། ཁྱེད་རང་ལ་ཆོས་ལུགས་ཡག་ཤོས་ག་རེ་ཟེར་ན་ང་ལ་ནང་པ་ཡིན། གཞན་དག་ངས་ཞེ་དྲག་ཤེས་ཀྱི་མེད། དེ་ཡང་རྒྱུ་མཚན་དེ་དྲང་པོ་བཤད་ན་ང་ཞེ་དྲག་ཤེས་ཀྱི་མེད་དེ། ད་ང་རང་ནང་ཆོས་ཏོག་ཙམ་སྦྱང་བྱས་ཏེ་ཕན་ཐོགས་པོ་འདུག་ད་ང་རང་ལ་ཡག་ཤོས་འདི་ཡིན། ཨེ་ན་གཞན་དག་འདི་ཚོ་གཞན་དག་ངས་ཧ་གོ་གི་མེད་ལབ་དགོས་རེད། གཞན་དག་སྡུག་ག་རེད་ལབ་རྒྱུ་ཡོད་མ་རེད་ད། དཔེ་ཡག་པོ་འདུག་བ། རྒྱུ་མཚན་གཅིག་དེ་རེད། བྱས་ཙང་religious pluralism་ཟེར་དུས། མི་གཅིག་ལ་ཡིན་ན་སོ་སོ་ཆོས་འདི་ཡག་ཤོས་ཡིན་ཟེར། སྤྱི་ཡོངས་བྱས་ན་ཆོས་ཡག་ཤོས་ལབ་ཡས་ཡོད་མ་རེད། བྱེད་དུས་གང་ཟག་སོ་སོའི་གི་བསམ་པ་དང་མོས་པ་དང་ཁམས་དང་མ་འདྲ་མ་འདྲ་ཡོད་དུས། དེ་ལ་དཔག་པའི་ཨ་ནི་ཆོས་ལུགས་འདྲ་མི་འདྲ་དེ་སོ་སོ་ལ་རན་པ་ཡོད་རེད། དེ་ཡག་ག་དང་སྡུག་ག་སྐད་ཆ་མ་རེད་དེ། ཁོ་རང་ལ་འདི་རན་པ་ཡོད་ཙང་འགྲིག་གི་རེད་ད། དཔེ་གཉིས་པ་ཅིག་བཞག་པ་ཡིན་ན། དེ་འདྲས་ཀྱི་ཆོས་ལུགས་མང་པོ་དགོས་ཀྱི་རེད་པས་ཟེར་ན། ད་སྤྱིར་བཏང་བྱས་ན་དགོས། ད་ཆོས་ཞེ་དྲག་ཁས་མི་ལེན་མཁན་ན་ཆོས་ཁོ་རང་དགོས་ཀྱི་མ་རེད་ཟེར་མཁན་ད་གནས་ཚུལ་ཁ་ཁ་ཅིག་སྤྱིར་བཏང་བྱས་པ་ཡིན་ན། ད་ཆོས་ལུགས་ད་འདུག་སེ་མ་རེད། དྲི་བ་བཏང་དང་། ཆོས་ལུགས་གཅིག་རང་གཅིག་ཡིན་ན་ཡག་གི་རེད། མང་པོ་ཡོད་ན་ཡག་གི་རེད། འོ་ད་འདི་སོ་སོས་དྲི་བ་བཏང་ཡས་རེད། པའི་ཆོས་ལུགས་ཚང་མ་ལ་རན་པ་ཡག་པོ་ཅིག་ལབ་ན་ད་འདི་རག་གི་མ་རེད། ད་ལྟའི་ཆོས་འདི་ཚོ་ནང་ལོགས་ནས་ཟེར་གི་ཡོད་རེད་བ། ད་མ་འོངས་པ་ཅིག་བཟོས་ན་ནི་ཁ་ཁ་རེད་བ། ཚང་མ་ལ་རན་པ་ཅིག་སེ་ཀུ་ལར་ཨེ་ཐིག་སི་འདྲ་བོ་ཅིག་བཟོས་ན་ཁ་ཁ་རེད་བ། དེ་ནི་བཟོ་ཐུབ་ཀྱི་མ་རེད་བ། བྱེད་དུས་ད་ད་ལྟ་ཡོད་བསྡད་མཁན་ཆོས་ལུགས་འདི་ཚོ་ནང་ནས་ད་ཟེར་གི་ཡོད་རེད་བ། འོ་ད་ལྟ་ཡོད་བསྡད་མཁན་ཆོས་ལུགས་འདྲ་མི་འདྲ་ཚོ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་རེད་ཟེར་གི་ཡོད་རེད། དཔེ་མཚོན་ག་རེ་བཞག་པ་རེད་ཟེར་ན། ཁྱེད་རང་མེ་ཏོག་ལྡུམ་ར་ནང་ཅིག་ལ་ཕྱིན་པ་ཡིན་ན། ལྡུམ་ར་དེ་ནང་ལ་མེ་ཏོག་དམར་པོ་རྐྱང་རྐྱང་ཡོད་ན་ཡག་ས་རེད། ཡང་ལྗང་གུ་དམར་པོ་ནག་པོ་ད་འདྲ་མི་འདྲ་ཡོད་ན་ཡག་ས་རེད། འོ་དེ་རེད། འདྲ་མི་འདྲ་ཡོད་ན་ཡག་ག་འདུག་དེ་ག་ནང་བཞིན་ཌི་པར་མེན་ཊི་ཤོབ་ཅིག་ལ་ཕྱིན་ན། མོལ་འདྲ་བོ་ཆེན་པོ་ཅིག་ཕྱིན་ན། མོལ་ཐོག་རྩེག་གསུམ་བཞི་ཅིག་ཡོད་པ་ཅིག་བཙོང་ཡས་དེ་འཇུ་རྟ་རྐྱང་རྐྱང་མེད་ན། འཇུ་རྟ་རྐྱང་རྐྱང་མ་གཏོགས་བཙོང་ཡས་གང་ཡང་མེད་ན། དེ་ལ་འཇུ་རྟ་ཉོ་མཁན་དེ་ཚོ་མ་གཏོགས་ཞེ་དྲག་ཞེ་དྲག་འགྲོ་གི་མ་རེད་བ། ད་འདྲ་མི་འདྲ་ཡོད་དུས་འདྲ་མི་འདྲ་འགྲོ་གི་རེད་བ། མི་འདྲ་མི་འདྲ་གི་འདོད་པ་བསྐང་ཐུབ་ཀྱི་འདུག་བ། འོ་དེ་ནང་བཞིན་རེད་ཟེར་གི་རེད། ད་ཡག་ག་འདུག་ད་ལྟ་སྐད་ཆ་བཤད་ཀྱི་ཡོད་མ་རེད། སོ་སོ་ཁམས་དང་མོས་པ་འདྲ་མི་འདྲ་ཡོད་དུས། དཔེར་ན་མིའི་ཁམས་དང་མོས་པ་དེ་དཔེ་སྣ་ཚོགས་རེད་འདུག་བ། འགའ་ཤས་རང་བཞིན་ཁོ་རང་ནས་རྩེད་མོ་ལ་དགའ་བོ་ཞེ་པོ་ཡོད་དེ་ངས། འགའ་ཤས་རང་བཞིན་ཁོ་རང་ནས་ཅིག་དེབ་ཀློག་ཡས་ལ་དགའ་བོ་ཞེ་པོ་ཡོད་དེ་ངས། འགའ་ཤས་རང་བཞིན་ཁོ་རང་ནས་གཉིད་ཁུག་ཡས་ལ་དགའ་བོ་ཞེ་པོ་ཡོད་དེ་ངས། འདྲ་མི་འདྲ། ཧང་སང་ཡས་ཁོ་རང་རེད་འདུག་བ། རེད་འདུག་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད། ཆོས་ལུགས་ད་མང་པོ་འདི་ད་ལྟ་ཡོད་དེ་ངས་འདི་ཚོ་ཡག་པོ་ཡོད་རེད། མི་འདྲ་མི་འདྲ་འདི་རེད། ཡག་འདུག་སྐད་ཆ་མ་རེད། སོ་སོ་འཕྲོད་ལུགས་ལྟ་དགོས་རེད། བྱེད་དུས་ད་ག་རེ་གསུང་དགོས་རེད་ཟེར་ན། ད་མི་འཛམ་བུ་གླིང་གི་མི་ས་ཡ་མང་པོ་ཅིག་ད་དུང་ཕྱུར་མང་པོ་ཅིག་ཡོད་པ་ནང་ནས་བསམ་པ་འདྲ་མི་འདྲ་ཡོད་དུས། ཆོས་ལུགས་འདྲ་མི་འདྲ་ཡོད་དུས། ད་ཆོས་ཁོ་རང་ཡག་ཉེས་སྐད་ཆ་མ་བཤད་བྱས་ནས་མི་མང་པོ་ཅིག་ལ་ཌི་མཱནཌ་འདི་ཡོད་པ་ཡིན་ཙང་། ཨེ་ནི་དེ་ཌི་མཱནཌ་བྱས་བསྡད་ཡས་ཀྱི་ཆོས་འདི་ཨེ་ནི་ཚང་མས་ཀྱི་བརྩི་བཀུར་བྱེད་དགོས་རེད། མི་མང་པོ་ཅིག་སོ་སོ་འདི་ཕོ་ལོ་བྱེད་དུས་དེ་ལ་རེ་སི་པེག་ཊི་བྱེད་དགོས་རེད། རེད་བ། ཡག་ག་འདུག་སྐད་ཆ་བཤད་དགོས་མ་རེད་ད། འགྲིག་སོང་ང་། བྱས་ཙང་ད་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་ཆོས་པ་ཡིན་པའི་རྒྱུ་མཚན་གྱིས། ཨེ་ནི་ཆོས་ལུགས་མཐུན་འབྲེལ་དོན་དག་ལ་ཤུགས་བརྒྱབ་ནས། ད་ཤུགས་བརྒྱབ་པ་མ་ཟད་དཔེ་དེ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད། ད་ང་ཚོ་རྒྱུས་ཡོད་རེད། དཔེར་ན། ཡེ་ཤུ་ཁོ་རང་ཚོ་ནང་ལོགས་ཡིན་ན་ཡང་ཀེ་ཐོ་ལིག་དང་པྲོ་ཊེ་སི་ཊན་གཉིས་བར་དུ་ལ་དཔེ་དེ་འབྲེལ་བ་མེད་པ་བྱས་ནས། དེ་འདྲའི་ས་ཆ་མང་པོ་ལ་མཉམ་དུ་ཚོགས་འདུ་ཚོགས་ནས་ཁོ་ཚོ་མཉམ་དུ་སླེབས་ནས་གྲོས་ཆོད་བྱས་པ་དེ་འདྲ་བྱུང་ཡོད་རེད། ཧིས་ཊོ་རིག་རེད་འདི་ཚོ། ཁ་ཆེ་ནང་ལོགས་ཡིན་ན་འདི་ཤི་ཡ་དང་སུ་ནི་འདི་ཚོ་འབྲེལ་བ་མེད་ནས་བསྡད་བསྡད་མཁན་འདི་ཚོ་སྐུ་མདུན་ཕེབས་ནས་མཉམ་དུ་ཚོགས་ཡ་དེ་འདྲ་བྱུང་ཡོད་རེད། དཔེར་ན་ང་རང་རང་གི་མི་ཚེའི་ནང་ལ་ངའི་ཉམས་མྱོང་ག་རེ་བྱུང་ཟེར་ན། ཨི་སི་རལ་ལ་ཆིབས་བསྒྱུར་གནང་དུས་ཇེ་རུ་ས་ལེམ། ཇེ་རུ་ས་ལེམ་འདི་ད་ཁོང་ཚོ་གི་དེ་ལ་ཁ་ཆེ་གི་ཇུ་དཱ་ཨི་ཟིམ་གི་ཝེ་ལིང་ཝོལ་ཟེར་གྱི་ཡོད་རེད། རྩིག་པ་ཆེན་པོ་ཅིག་ད་ཁོང་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་འདི་རྩ་ལ་འགྲོ་ནས་ངུ་དགོས་རེད་ད། ང་ཡི་འདི་ངུ་ག་ཅིག་འགྲོ་ཡིན་ཟེར་ག་ཅིག་དེ་རྩར་ཕྱིན། ད་གང་བྱས་ནས་ངུས་ཟེར་ན་ད་སྐད་དེ་རྒྱག་དགོས་མ་རེད་དེ། མིག་ཆུ་འདྲ་བོ་ཅིག་བཏོན། དེ་ཕོར་པ་ཅིག་ནང་ལ་བསགས་ཅིག་བྱས་ཅིག་བྱས་ཅིག་འདུག་མང་པོ་ཞིག་ད་གང་བྱས་རྩ་ཆེན་པོ་བརྩི་དགོས་རེད་ཁོང་ཚོས། ད་ག་ནང་བཞིན་Dome of the Rock ཟེར་གྱི་ཡོད་རེད། ཁ་ཆེའི་ལྷ་ཁང་གི་ནང་ལོགས་ལ་Dome of the Rock ཟེར་དེ་ང་ཚོ་རྗེ་བཙུན་བྱམས་པ་ག་རེ་ཟེར། འཕགས་པ་ཐོགས་མེད་རེད་བ། འཕགས་པ་ཐོགས་མེད་རྗེ་བཙུན་བྱམས་མགོན་སྒྲུབ་པའི་ཆེད་དུ་ལྷ་ཡུལ་ལ་ཕེབས་རེད་ཟེར་གྱི་མ་རེད། དེ་ནང་བཞིན་Dome of Rock དེ་སྒང་ནས་ཨེ་ནི་མུ་ཧམ་མད་ཡིན་པ་ཡོད། ཁོ་རང་ཨེ་ནི་ལྷ་ཡུལ་ལ་ཕེབས་ནས་ལྷ་ཡུལ་ནས་ཀོ་རན་གསན་ཡིན་ཟེར་ལོ་རྒྱུས་དེ་ཡོད་རེད། དེ་ལྷ་ཁང་དེ་ནང་ལ་བྲག་རྡོག་རྡོག་ཆེན་པོ་ཞིག་ཡོད་རེད། Dome of the Rock ཟེར་ཏེ། གལ་ཆེན་པོ་ཞེ་པོ་བརྩི་དགོས་རེད་ཁོ་ཚོས། དེ་གནས་སྐོར་བྱེད་ས་གལ་དེ་བསྡད་ཡོད་རེད། ཨེ་ནི་ཡེ་ཤུ་གི་ཇེ་སུས་ད་ཕ་གི་འཁྲུངས་ས་དང་གཤེགས་ས་དང་ཚང་མ་རེད་བ། དེ་ནི་ཁོ་ཀུ་རུ་སི་ཕའི་བྱས་ནས་འདི་ནས་ཕྱིན་རེད། འདི་ལ་རི་རེད་ཟེར་དེ་དེ་ཚང་མ་ལྟ་ཡ་ཡོད་རེད། དེང་སང་ང་ཚོ་ཚང་མ་ཕྱིན་ཡོད་རེད་བ། ཨེ་ནི་ཁོ་གི་རྫུ་འཕྲུལ་བསྟན་ནས་མེ་ཌི་ཊེ་རེ་ནི་ཡན་སི་སྒང་ལ་གོམ་པ་བརྒྱབ་ནས་ཆུའི་ནང་ལ་མ་ལྡེམ་བྱས་ནས་ཕེབས་རེད་ཟེར་དེ་ཚོ་ལ་ང་འགྲོ་ཡིན་རེད་བ། དེ་ནས་ཁོ་རང་པའི་ཤིང་བཟོ་བརྒྱབ་ནས། ཁོ་རང་གི་སྤུན་ཀྱག་བྷ་ར་དར་ཇོ་སེབ་མ་རེད་པས། དེ་མཉམ་དུ་ཤིང་བཟོ་བརྒྱབ་ས་རེད་ཟེར་རོ། དེ་འདྲས་དང་། དེ་ནས་ཁང་པ་དེའི་ནང་ལ་མི་དཔེ་མི་ཞ་རི་ཅིག་ག་རེ་ཡིན་ན་གཅིག་ཡོང་ནས་ཁོ་རང་གི་བཅོས་ནས་འགྲོ་ཐུབ་པ་བཟོས་རེད། མིག་མེད་པ་དེ་ཚོ་མིག་མ་མཐོང་མཁན་དེ་ཚོ་མཐོང་བ་བཟོས་རེད་ཟེར་ས་ཆ་དེ་ཚོ་ཚང་མ་ཡོད་རེད། བྱེད་དུས་གནས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་ལ་སྐུ་མདུན་ཆིབས་བསྒྱུར་གནང་ནས་ཆོས་ལུགས་མཐུན་སྒྲིལ་གྱི་ཚོགས་འདུ་ཚོགས་ནས་ད་ཁ་ཆེ་དང་ཇིའུ་ཤི་དང་ཡེ་ཤུ་དང་ད་ནང་པ་སྐུ་མདུན་ཡོད་རེད་བ། བྱས་ནས་ཆ་ཚང་ཚོགས་རེད། ཧིས་ཊོ་རིག་རེད་དེ་ཚོ། གནས་དེ་འདྲ་ཅིག་ལ། ད་ག་ནང་བཞིན་རྡོ་རྗེ་གདན་ལ། བྱང་ཆུབ་ཤིང་གི་ད། སངས་རྒྱས་ས་བྱང་ཆུབ་ཤིང་དྲུང་ཡོད་རེད་བ། དེའི་འོག་ལ་ཡེ་ཤུ་དང་ནང་པ་ཉི་མ་ཁ་ཤས་ཚོགས་འདུ་ཚོགས་རེད། ཇོན་མེན་སེ་མི་ནར་ཟེར་གྱི་དེའི་ནང་ད་ཕ་དར་ཅིག་ཡོད་རེད། ཁོང་ཚོ་སྐུ་མདུན་ལ་སྙིང་ཉེ་བོ་ཡོད་རེད། ད་ཚོ་ཧིས་ཊོ་རིག་རེད་དེ་འདྲས། ང་རང་ཚོ་བོད་པ་རང་གི་ནང་ལོགས་ལ་ཡིན་ན་ཡང་། ཆོས་བརྒྱུད་དེ་ཚོ་མཚམས་མཚམས་ཡང་ཅིག་བལྟས་བལྟས་ཟེར་དེ་ཡོད་རེད་བ། ད་དེ་བྱེད་དུས་ད་སྐུ་མདུན་གྱི་བཀའ་སློབ་ལམ་སྟོན་བྱས་ནས་དཔེ་མ་སྲིད་ཡག་པོ་ཆགས་ཡོང་གི་འདུག་བ། ཨ་ནི་ཚོགས་འདུ་ལ་ཆ་བཞག་པ་ཡིན་ན་དཔེར་ན། ཀུ་ལི་ག་ལ་ངས་གསལ་པོ་ཞེ་པོ་དྲན་གྱི་འདུག་ཀུ་ལི་ག་ལ་ད་ནི་རྙིང་མའི་དགོན་པ་རྫོགས་ཆེན་རིན་པོ་ཆེའི་དགོན་པ་ལ་སྐུ་མདུན་གྱིས་རྙིང་མའི་གི་ད་གསུང་ཆོས་འདི་འདྲ་གནང་ནས། དེ་བྱེད་པའི་སྐབས་ལ་ད་དགེ་ལུགས་པའི་གི་མཁན་པོ་དང་ད་ཅིག་བླ་མ་ཆེ་རིང་ཆེ་ཚད་ཡོང་ནས་དེ་རྙིང་མའི་གི་གསུང་ཆོས་གསན། དགེ་ལུགས་དགོན་པར་ཚུར་ཡོང་ནས་སྐུ་མདུན་གྱིས་དྲང་ངེས་ལེགས་བཤད་སྙིང་པོ་འདི་ཚོ་ཁྲིད་ནས་འདི་སྐབས་ལ་ཡང་རྙིང་མའི་གི་བླ་ཆེན་འདི་ཚོ་ཚུར་ཕེབས་ཉན། དེ་སྐུ་མདུན་དཔེ་ཐུགས་དགྱེས་པོ་བྱུང་ནས་ད་འདི་ཚོ་དངོས་གནས་དྲང་གནས་དཔེ་དེ་ལོ་རྒྱུས་ནང་ལ་ང་ཚོ་འདི་བྱེད་དགོས་ཀྱི་རེད། ད་ཁྱེད་རང་ཚོ་ཧ་གོ་སོང་ང་ཟེར། རྙིང་མའི་གི་དེ་གསུང་ཆོས་གནང་དུས་ད་དེ་དུས་སེམས་ཉིད་ངལ་གསོ་དང་བསམ་གཏན་ངལ་གསོ་དང་འདི་ཚོ་ཁྲིད་ད་ག་འདྲ་འདུག་ཟེར། ཡག་པོ་འདུག་བ་ཟེར། ཨེ་ནི་ལེགས་བཤད་སྙིང་པོ་ཉན་དུས་ད་རྙིང་མའི་ཕྱོགས་ནས་འདུག་ཟེར་ད་ག་འདྲ་འདུག་ཟེར། དཔལ་ལྡན་ཟླ་བ་གྲགས་པས་མཛད་པ་ནང་བཞིན་འདུག་བ་ཟེར་རྗེ་རིན་པོ་ཆེ་གསུངས་བཞག་ཡོད་འདུག་ཟེར། བྱེད་དུས་ད་ལྟ་དེ་ལ་ཁྱེད་རང་ཚོ་ཕན་ཚུན་ད་འཛིན་གྲྭ་ཚུགས་ཡས་དེ་འདྲ་ཚོ་ཞེ་པོ་ཡག་པོ་རེད། ང་ཡག་སུ་ཡག་འདུག་ག་འདི་འདི་ལབ་ཡས་ཡོད་མ་རེད་ད། སོ་སོ་ཁམས་དང་མོས་པ་བྱས་ནས་མང་ཤས་ཅིག་མ་ཤེས་ནས་ལབ་བསྡད་ཀྱི་འདུག་བ། ཏོག་ཙམ་ཤེས་ན། རེད་བ། ང་ཚོ་ནང་པ་གཅིག་པུ་ནང་ཆོས་གཅིག་པུ་ནང་ལོགས་ཡིན་ན་གྲུབ་མཐའ་བཞི་ཡོད་རེད་བ། དེ་རིམ་པ་མཐོ་དམན་རེད་བ། མཐོ་དམན་དེ་གྲུབ་མཐའ་དམའ་དེ་ཚོ་ད་དམའ་རེད་བ་ཟེར་མཐོང་ཆུང་བཏང་ནས་གཡུག་ནས་དབུ་མ་ཐལ་འགྱུར་བ་ཤར་རྒྱག་འགྲོ་གི་ཡིན་ལབ་ན། ཞིབ་ཚགས་པོ་སྦྱང་མཁན་བྱས་ན་དེ་ཕན་གི་མ་རེད། སྐས་འཛེག་འདྲ་ཅིག་ན་ཁང་པ་ཐོག་ཐོག་ཏུ་སླེབས་དགོས་དུས་དེ་ཐོག་རྩ་གཉིས་འཛེག་དགོས་དོ། འཛེག་མེད་ཐོག་ནས་མར་བབས་ཀྱི་ཡིན་ཟེར་བབས་ཐུབ་མ་རེད་བ། སྐས་འཛེག་ཡར་ཡོང་ནས་མར་འགྲོ་ས་ཡོད་མ་རེད་བ། གཅིག་ནས་འཆམ་མཐུན་དགོས་ཀྱི་ཡོད་ན་གཞན་དག་གིས་དེ་གཅིག་ལྟ་བ་འཁྱེར་སྟངས་དང་མ་མཐུན་པ་དང་དེ་ཚོ་ཁོ་རང་ཁོ་རང་གི་བསམ་ཚུལ་རེད་བ། མི་ཡིན་པའི་ཆ་ནས་འཆམ་མཐུན་བྱེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཆ་ནས་འཆམ་མཐུན་བྱེད། བསམ་བློ་གུ་ཡངས་སུ་བཏང་གི་ཡིན་ན་དཔེ་མ་སྲིད་བློ་སྐྱེད་ཆེན་པོ་རག་གི་ཡོད་རེད། གཅིག་གཅིག་ལ་ཨ་ལས་ཁོས་དེ་འདྲས་ཟེར་གི་འདུག་དེ་བསམ་བློ་བཏང་ཡ་འདུག་ཁོས་དེ་འདྲས་ཟེར་ཤིན་ཏུ་ཕར་བཞག་ནས་ང་ཚོ་གི་དཔེར་ན་སློབ་གྲྭ་ཁག་དེ་ཚོ་ལ་དམར་ཤོག་གི་ལྟ་བ་སྦྱང་དགོས་ཀྱི་ཡོད་བ། ཀོ་མུ་ནི་ཟིམ། ང་ཚོ་ཆོས་ལུགས་གཅིག་གཅིག་ལ་གཅིག་མ་རེད་གཏོང་ད་དེ་ཀླད་པ་ཆུང་དྲགས་ནས། བྱེད་དུས་ད་ངས་སྐད་ཆ་འཕྲོས་འགྲོ་གི་འདུག་རེད་བ། ཆོས་ལུགས་མཐུན་སྒྲིལ་བྱས་ཏེ་གཉིས་པ་ཆོས་པ་ཅིག་ཡིན་པའི་ཆ་ནས་སྐུ་མདུན་འགན་དེ་འཁྱེར་དགོས་རེད། ད་ང་ཚོས་འཁྱེར་དགོས་རེད་དེ། ཕར་ཕྱོགས་གཅིག་ཚོགས་ནས་དེ་ནང་པ་མ་རེད་བ་ཆོས་ཡོད་མ་རེད་མདོག་མདོག་མ་བྱེད་དེ་བ་འགྲོ་བྱེད་ག་བྱེད་ན་ཁོ་ཕར་ཕྱོགས་མི་ལ་དགའ་གི་རེད་བ། མཐུན་ལམ་དེ་འདྲས་བྱེད་དགོས་རེད་བ། ཨེ་ནི་དཔེར་ན་ཁ་ཆེ་འདྲ་བོ་ཡིན་ན་རེད། ཧིན་དུ་འདྲ་བོ་ཡིན་ན་དེ་འདྲའི་ནང་ནས་ལྷག་པར་དུ་གལ་ཆེ་ཡ་འདུག་ཟེར་ང་ཚོ་ནམ་རྒྱུན་ནས་འགྲོ་འབྲེལ་བ་བྱེད་དེ་ཡོད་ན་ཉི་མ་གཅིག་རྙོག་དྲ་བྱུང་ན་ཡང་ཁོ་ཕ་གི་ལབ་ས་ཡོད་རེད་ད། གྲོགས་པོ་ཟེར་ད་འདི་འདྲའི་རྙོག་དྲ་ཡོང་གི་འདུག་ཁྱེད་རང་ཅིག་གནང་དང་ཟེར་ལབ་ཆོག་ཆོག་ཡོད་རེད། ད་འདི་མེད་ན་དམ་ཆོས་ཟེར་ཞེ་པོ་ཡིན་མདོག་མདོག་བསྡད་དེ། ཨེ་ནི་རྙོག་དྲ་ཡོང་དུས་ཅིག་ག་པར་འགྲོ་གི་རེད། འགྲོ་ས་ཁོ་རང་ཤེས་ཀྱི་མ་རེད། ད་འདི་ཡང་གནད་འགག་ཆེན་པོ་ཅིག་ཡིན་ད། ཁྱེད་རང་ཚོ་དོ་སྣང་བྱེད་དགོས་ཅིག་དཔེར་ན་ང་རང་རང་གི་ཉམས་མྱོང་ཐོག་ལ་ང་ཚོ་གི་དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་བཟོས་རེད་བ། ཚན་རིག་བསླབ་ཡས་བཟོས་དུས་ད་ང་ཚོ་ཆོས་བརྒྱུད་ཚང་མ་གི་དགེ་འདུན་པ་དེ་ཡོང་གི་ཡོད་རེད་བ། ཡོང་དུས་ཨེ་ནས་དཔེ་དེ་ཚན་རིག་སྦྱངས་ནས་ཟླ་བ་གཅིག་ཙམ་གཉིས་ཙམ་དེ་འདྲས་འགྲོ་དུས་ཁོ་ཚོ་ཚང་མ་དཔེ་ད་ཁྱེད་རང་ཚོས་འདི་ནང་བཞིན་རེད། འདི་ཆོས་བརྒྱུད་ཚང་མ་ཡོད་དེ་གཟི་བརྗིད་ཞེ་པོ་རེད་དེ། ད་ཚང་མ་འཆམ་པོ་ཞེ་པོ་ཆགས་ས་རེད་ལ། འཆམ་པོ་ཞེ་པོ་ཅིག་ཆགས་ཟེར་དུས་སྐད་ཆ་ག་རེ་ལབ་ན་ལབ་ཡས་ཡོད་རེད་ད། ཁྱེད་རང་ཞེ་པོ་ཡིན་མདོག་མདོག་འདི་ནོར་འདུག་ག་འདི་རེད་ཟེར་ལབ་ན་ཁོ་རླུང་ལངས་མ་རེད་ད། འབྲེལ་བ་མེད་པ་བྱས་ནས་ལབ་ཡོང་ན་ཨ་ཟེར་གི་རེད་དེ་ནི། Who the bloody hell you are like རེད་ལབ་ད། དངོས་གནས་འདི་ཁྱད་པར་ཞིག་ད་ང་རང་རང་ཉམས་མྱོང་བྱུང་། ད་དེང་སང་དཔེར་ན་ང་ཚོ་ཟེར་བ་ད་འདི་འདྲས་བྱས་པ་བཀའ་དྲིན་གྱིས་ད་ཆོས་བརྒྱུད་གཞན་དག་ལ་ང་འབྲེལ་བ་བྱེད་དགོས་བྱུང་ང་འབྲེལ་བ་བྱེད་ཆོག་ཆོག་རེད། ཚང་མ་ངའི་གྲོགས་པོ་ནང་བཞིན་ངོ་ཤེས་བསྡད་ཡོད་རེད་བ། ད་དེ་འདྲའི་འབྲེལ་བ་གཅིག་ག་མེད་པ་བྱས་ན་ཆོས་ལུགས་ཀྱི་ཚོགས་འདུ་ཆེན་པོ་ཅིག་ཚོགས་ཁ་བྱས་ན། ཨེ་ནི་ཚང་མ་གི་ཐོབ་ཐང་ལ་བསམ་བློ་བཏང་ནས་ཡོང་གི་རེད། དྲང་པོ་བཤད་ན། ཨེ་ནི་ཡོང་ངེས་ཡོད་མ་རེད། འོ་དེ་ཚོ་ང་ཚོས་ད་བསམ་བློ་རྒྱ་ཆེ་ཟེར་བཏང་ནས་གང་ཅིག་དགེ་འདུན་མཐུན་པ་བདེ་བ་ཡིན། མཐུན་པ་རྣམས་ཀྱི་དཀའ་ཐུབ་ཡིན་ཟེར་བ་ནང་བཞིན་ཁོ་མཐུན་སྒྲིལ་བྱེད་ཡས་དེ་དཔེ་ད་ཤིང་མཉམ་དུ་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་རེད། ཆུ་མཉམ་དུ་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་རེད། རེད་བ། སོ་སོ་ལ་གཟུགས་པོ་ལ་ཡོད་དེ་གའི་འབྱུང་བ་བཞི་དེ་དགྲ་རེད། དངོས་གནས་བྱས་ན་དགྲ། དགྲ་རེད་དེ་ཁོ་ཚོ་མཐུན་སྒྲིལ་བཟོ་དགོས་ཀྱི་ཡོད་རེད། ཁོ་ཚོ་མཐུན་པོ་བྱས་ནས་ས་ཆུ་མེ་རླུང་དུ་སྙོམས་པོ་ཡོད་དུས་ང་བདེ་བོ་ཡིན་ཟེར་ག་ཅིག་རེད། དེ་མཐུན་སྒྲིལ་བྱེད་མ་བཅུག་བྱས་ནས་ཁྱོད་རང་ཟ་སྟངས་འགྲོ་སྟངས་ཉལ་སྟངས་ནོར་ནས་མེ་ཤུགས་ཆེན་པོ་ཆགས་ནས་ཆགས་ན། ད་ཤི་འགྲོ་ཅིག་འདུག་མགོ་ཚ་བ་བལྟས་ཏེ་བལྟས་ཏེ་ཚ་བ་ཕར་བཞག་ལ་ཡོད་ཅིག་འདུག་བ། འོ་དེ་ཚོ་མཐུན་སྒྲིལ་མེད་ན་དེ་མཐུན་འགྲིག་ཟེར་ལབ་གི་ཡོད་ན་ད། མཐུན་སྒྲིལ་ཟེར་ད་མི་ལ་སྦྱར་ན་མཐུན་སྒྲིལ། ཕྱི་ལོགས་སྦྱར་ན་མཐུན་འགྲིག་ཟེར་ད་ཧར་མོ་ནི་ཟེར་དེ་དཔེ་དེ་ཞེ་པོ་གལ་ཆེན་པོ་རེད། བསམ་བློ་བཏང་ཡིན་དེ། ཧར་མོ་ནི་ཡོད་ན་དེ་ནི་ཕ་ལོ་རི་ཤི་མེན་ཟེར་དེ་ཡོང་གི་རེད། ཧར་མོ་ནི་མེད་ན་ཕ་ལོ་རི་ཤི་མེན་ཁོ་རང་ཡོང་ཡས་ཁོ་རང་ཡོད་མ་རེད། ང་དང་ཁྱོད་ཟེར་ག་ཚད་ད་ཕ་ཤི་ཁ་ཤས་ཀྱི་དབང་ཆ་བེད་སྤྱོད་བཏང་ནས་བསད་ཁོ་རང་བྱེད་ཀྱི་ཡོད་རེད། དེ་ག་ཚད་བར་དུ་བསད་ནས་འགྲོ་གི་རེད། དེ་ཕན་ཡས་མི་འདུག་བ། དྲང་པོ་བཤད་ན་འོ་འདུག་སེ་རེད། འདི་གཅིག་བྱས། ད་གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་བོད་པ་རེད་བ། བོད་པ་ཡིན་པའི་ཆ་ནས་ཨ་ནི་བོད་པའི་ལས་འགན་ངས་ཤེས་དགོས་རེད། སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ཆབ་སྲིད་ཀྱི་འགན་དབང་དེ་བཞག་ས་རེད། དེ་ཡིན་ན་བོད་པའི་སྤྱི་པའི་དོན་དག་གསུང་བསྡད་ཡས་དང་དེ་ཚོ་མུ་མཐུད་ནས་གནང་གི་ཡོད་རེད་མ་གཏོགས་ཀྱི་བཞག་གི་ཡོད་མ་རེད། ད་ལྟ་ང་རང་ཚོ་ཡིན་ན་ཡང་བོད་པ་ཡིན་པའི་ཆ་ནས་ཡང་བོད་པའི་ལས་འགན་ཅིག་སྒྲུབ་དགོས་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་བྱུང་བ་ན་ཡིན་ན་ཁོ་ཡང་སོ་སོ་སོ་གི་ལུང་པའི་དོན་དག་ཡིན་ན་རེད། ལས་འགན་དེ་ཚོ་སྒྲུབ་དགོས་རེད་བ། དེ་སོ་སོ་ནང་མིའི་དོན་དག་སོ་སོ་སྒྲུབ་དགོས་རེད་བ། དེ་འགལ་འདུ་གང་ཡང་ཡོད་མ་རེད་བ། འོ་འདུག་སེ་རེད། འོ་འདུག་བསམ་བློ་བཏང་ན་དེ་བྱས་ཙང་ང་ཚོ་ལ་ད་ལས་འགན་འདུག་སེ་འཁེལ་གི་འདུག་ད་དེ་སྒང་ལ། རེད་བ། དེ་སྒང་ལ་ཨ་ནི། ད་ལྟ་ག་རེ་ཟེར་དགོས་རེད། བྱས་ཙང་ད་ལྟ་འདི་དོན་ཚན་གསུམ་གྱི་ནང་ནས་ད་དོན་ཚན་དང་པོ་ཡ་རབས་བཟང་སྤྱོད། འགྲོ་བ་མི་སྤྱི་ལ་ད་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡས་ཟེར་ཏེ་གཞི་རྩའི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡས་ཟེར་ཏེ་ད་ཤུགས་ཆེ་རུ་བཏང་ནས་དུས་ཕྱིས་སུ། ཨ་ནི་ཆོས་ལུགས་ལ་མ་བརྟེན་བཟང་སྤྱོད་ཟེར་ཏེ་ད་ཆགས་ནས་འདི་སླེབས་ཡོང་དེ་ནང་ལོགས་སླེབས་ཀྱི་ཡོད་རེད། ད་འདི་སྒང་ལ་ཐུགས་རྗེ་དམ་བཅའ་ད་བཞི་པ་འདི་རྒྱ་གར་ནང་གི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་ཡས་ཟེར་ཏེ་འདི་སླེབས་ཡོང་གི་རེད། ད་ད་ལྟ་ང་ཚོ་སྐབས་སུ་བབ་པ། ང་ཚོ་སྐབས་སུ་བབ་པ། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་རིང་སྐད་ཆ་བཤད་དེ། ད་ཐུགས་རྗེ་དམ་བཅའ་བཞི་གི་ནང་ནས་དང་པོ་འདི་ཁོངས་ལ། འགྲོ་བ་མིའི་སྤྱིའི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས་ཟེར་ཏེ། ད་ང་བཟོ་ར་བ་ཡིན་ན་དེ་སོ་སོ་གི་ད་བསོད་ནམས་འདྲ་བོ་ཅིག་རེད་བ། ང་ལོ་16་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལས་ཀ་བྱེད་གོ་སྐབས་རག་པ་ཡིན་ཙང་སྐུ་མདུན་གྱི་དགོངས་བཞེད་འདུག་སེ་ཡ་འདུག་སེ་འགྲོ་བསྡད་པ་ཚོ་ཚང་མ་ངས་མཐོང་ཡས་རག་ད། So I'm telling you first hand experience. དང་པོ་སྐུ་མདུན་གྱི་དེབ་འདི་ཚོ་བྲིས་རེད། དེབ་ཆུང་ཆུང་དེ་འདྲས། ད་ནང་ཆོས་ད་སྐུ་མདུན་བཀའ་སློབ་མང་པོ་གནང་དེ་ལ་བརྟེན་ནས་ད་མཁས་པ་འདི་ཚོ་ཕྱོགས་བསྡུས་བྱས་ནས་ད་དེབ་བརྒྱ་ཕྲག་ཡོད་རེད་བ། ད་སྤྱི་ལ་ཕན་ཡས་ཀྱི་སྐུ་མདུན་གྱི་དགོངས་པ་བཞེས་ནས་དང་པོ་Human Approach to World Peace དེབ་ཆུང་གཅིག་བྲིས་གནང་ཡོད་རེད། Compassion and Individual དེབ་ཆུང་གཅིག་བྲིས་ཡོད་རེད། དེ་ནས་ག་རེ་ཟེར་Global Responsibility ཟེར་དེབ་ཆུང་གཅིག་བྲིས་ཡོད་རེད། དེབ་ཆུང་གསུམ་བཞི་ཅིག་བྲིས་ཡོད་རེད། དེ་ནས་ག་ལེ་ག་ལེ་སྐུ་མདུན་གྱིས་འདི་ག་རེ་ཟེར་དགོངས་པ་རྒྱ་ཆེ་རུ་བཏང་ནས་དེ་ནས་Ethics for the New Millennium སྟོང་ལོ་གསར་པའི་ནང་གི་ཨ་ནི་བླང་དོར་ཟེར་གྱི་ཡོད་ན་འདྲ་བཟང་སྤྱོད་ཟེར་གྱི་ཡོད་ན་དེ་ཕྱག་དེབ་འདི་བྲིས་རེད། དེ་ཚོ་ཀློག་མྱོང་ངས། མང་པོ་ཅིག་ཤེས་ཀྱི་ཡོད་ས་མ་རེད་ད། Compassion Individual ཟེར་མཁན་དེ་ཚོ་ཚང་མ་རགས་པ་བྱེད་དགོས་ལ། ག་རེ། Ethics for the New Millennium. ཨོ་ད་དེ་ཚོ་རིགས་དེ་མང་པོ་ཅིག་ཁྱེད་རང་ཚོ་ནམ་རྒྱུན་ནས་དོ་སྣང་བྱེད་དགོས་རེད། ལོ་རིམ་ལ་སྒུག་བསྡད་མེད་པ་བྱས་ནས་ཞར་དང་ཞོར་ལ་རེད་བ། རྡ་རམ་ས་ལ་འདི་པར་སླེབས་ན་ང་དཔེ་མཛོད་ཁང་ལ་འདི་དེབ་ཆུང་དེ་ཚོ་ཚང་མ་ཡོད། བསྡུ་ཡོན་བཏང་ཡས་ཡོད་རེད། ཨ་ནི་Ethics for the New Millennium ཟེར་དེ་ཚོ་ལྡི་ལི་འདི་པ་ལ་ཚོང་ཁང་ཆེན་པོ་དེ་ཚོ་ནང་ཚང་མ་ཉོ་ཡས་འདུག་བ། གོང་གི་ཆེན་པོ་ཞེ་པོ་ཞེ་པོ་དེ་ཚོ་དོ་སྣང་བྱེད་དགོས་རེད། ད་དེ་སློབ་སྦྱོང་བྱེད་མཁན་ལྷག་པར་དུ་དགེ་རྒན་བྱེད་མཁན་ཟེར་ན། ད་དེབ་ལ་དོ་སྣང་ཞེ་པོ་བྱེད་དགོས་རེད་བ། དེ་ཚོ་ཉོ་དགོས་རེད། རེད་བ། Ethics for the New Millennium ཟེར་བྱུང་། དེ་ནས་དེ་རྗེས་དེ་ལ་2005ལ་ང་མར་སྐུ་སྒེར་ཡིག་ཚང་ནས་མར་སྐུ་མདུན་གྱིས་བཏང་གནང་ནས་དཔེ་མཛོད་ཁང་གི་འགན་འཛིན་ཆགས་ནས་ལོ་ཁ་ཤས་ཕྱིན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་ད་ལྟ་དེབ་ཕྱག་དེབ་གཞན་པ་ཅིག་བྲིས་ཀྱི་ཡིན་ཟེར་དེ་དུས་ང་ཡང་སྐད་བཏང་གནང་སོང་། དེ་དུས་ང་ཚོ་ཁ་ཤས་ཀྱིས་སྐུ་མདུན་མཉམ་ད་དེབ་བྲིས་དུས་སྐུ་མདུན་ལྷན་རྒྱས་ང་ཚོ་མི་ཁ་ཤས་ཅིག་མཉམ་དུ་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་Beyond Religion ཟེར་དེ་བྲིས་རེད། ད་འདི་Beyond Religion is extension of Ethics for the New Millennium. Ethics for the New Millennium བྲིས་ནས་ལོ་འགའ་ཤས་ཕྱིན་པ་ཡིན་ཙང་ཡང་འཛམ་བུ་གླིང་འགྱུར་བ་དང་ག་རེ་ཡིན་ན་དེ་ཚོ་དགོངས་པ་བཞེས་ནས་དེ་ཁ་སྣོན་བཟོ་འདྲ་ཅིག་ལ་ཨ་ནི་Beyond Religion ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་ཕྱག་དེབ་འདི་བྲིས་རེད། ད་དེ་Beyond Religion དེ་ང་ཚོ་དཔེ་མཛོད་ཁང་ནས་བོད་སྐད་ལ་བསྒྱུར་ནས་བོད་ཡིག་སྒང་ལ་ཀློག་ཡ་ཡོད་རེད། འགྲིག་སོང་ཨ། འོ་འདུག་སེ་རེད། ད་འདུག་སེ་བྱས་ནས་ཕྱག་དེབ་དེ་ཚོ་འདུག་སེ་བྲིས་ན་ད་ཕྱག་དེབ་བྲིས་པ་གཅིག་པུ་ཕན་གྱི་མ་རེད། ད་ལག་ལེན་བསྟར་དགོས་རེད་བ། ལག་ལེན་བསྟར་དགོས་དུས་ད་ཕྱི་རྒྱལ་དུ་བ་ད་ལྟ་སྐུ་མདུན་ཡང་སྲིད་འབྲེལ་བ་ཡོད་དེ་ངས་Mind Life ཟེར་ཏེ། སེམས་དང་སྲོག་གི་ཚོགས་འདུ་ཟེར་ཏེ་ཚོགས་པ་ཆེན་པོ་ཅིག་སྔོན་མ་ནས་ཡོད་རེད། དེ་མཉམ་དུ་ཚན་རིག་གི་ད་ཚོགས་འདུ་མང་པོ་སྐུ་མདུན་ཚོགས་ས་རེད། ཁོ་ཚོ་ལ་སྐུལ་མ་བཏང་དེ་འདྲ་བྱས་ནས་ཁོ་ཚོ་འཁྱེར་ཡ་དེ་Call to Care ཟེར་ཅིག་བཟོས་ནས། དེབ་བཟོ་འདྲ་པོ་ཅིག་ག་བཟོས་འདུག་བ། ཁོ་ཚོས་འབད་བརྩོན་བྱས་ཡོད་ས་རེད། རེད་བ། ཨོ་དེ་འདྲས་བཟོ་འདྲ་ཏོག་ཏོག་ཙམ་དེ་འདྲས་བྱུང་ཡོད་རེད་དེ་ཅིག་ཐུགས་ཀྱི་དགོངས་པ་ཅིག་ཚིམ་པ་འདྲ་པོ་ཅིག་བྱུང་གནང་ཡོད་ས་མ་རེད། དེ་བཞིན་ད་དེ་ང་ཚོས་ངས་དེ་ཞེ་པོ་ལབ་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་ལག་ལེན་ཁྱོན་ནས་ཐེབས་ཀྱི་མི་འདུག་ཨ་ཟེར་ཡང་སེ་གསུང་གི་འདུག་ཉི་མ་གཅིག་ང་ཡིག་ཚང་ལ་ཡི་གེ་གཅིག་སླེབས་སོང་བ། སྐུ་སྒེར་ཡིག་ཚང་ནས། ད་ལྟ་Secular Ethics ལབ་ཡས་ཀྱི་སློབ་ཚན་ཅིག་བཟོ་དགོས་ཀྱི་འདུག་ཨ་ནི་ང་དང་ངའི་གྲོགས་པོ་གཉིས་ད་ལྟ་ཨ་རི་ལ་ཡོད་རེད། བོད་པ་གཉིས། ཁྱེད་རང་གསུམ་གྱིས་གཅིག་བཟོས་ད་ཟེར། དེ་སྒྲུང་སྙིང་རྗེ་བོ་ཡོད་རེད་ད་དེ་ཚོ། དེ་སླེབས་སོང་བ། ད་ང་དེ་སླེབས་པ་དང་ནག་འཐོམ་བྱས་སོང་། ང་ཀ་རི་ཀུ་ལམ་བཟོ་དགོས་ར་ཤེས་ཀྱི་མེད་བ། ད་དེ་ཚོ་བཟོས་གསུང་གི་ཡོད་རེད་བ། དེ་ངའི་གྲོགས་པོ་ཚོར་ཡི་གེ་དང་ད་འདི་འདྲ་གསུང་གི་འདུག་ག་རེ་བྱེད་དགོས་རེད། ཨ་ནི་ཁོ་ཚོ་ཤུགས་རྒྱབ་རེད་ད། ཁོ་ཚོ་ཕ་གིར་ད་འདི་ངའི་གྲོགས་པོ་དགེ་བཤེས་བློ་བཟང་བསྟན་འཛིན་ལགས། ལྷག་བསམ་ཡག་པོ་ཤེས་བྱ་ཡོན་ཏན་ཡག་པོ། ང་གཉིས་སྔོན་མ་འཛིན་གྲྭ་གཅིག་པ་རེད། དེ་དུས་ཁོ་རང་ཕ་གིར་པྲོ་ཕེ་སར་ཨེ་མོ་རི་ལ། དེ་བྱས་ནས་ཨ་ནི་ཁོ་རང་གི་ཕྱི་རྒྱལ་མཁས་པ་མང་པོ་མཉམ་དུ་འབྲེལ་བ་བྱས། ལྷག་པར་དུ་ཨེ་ཐིག་སི་ཚོ་ལོ་20་30་བསླབ་མྱོང་གི་ཡིན་དང་། ད་དེང་སང་ལ་སྐད་གྲགས་ཡོད་དེ་ཌེ་ནེལ་གོལ་མེན་ཟེར་མཁན་འདྲ་བོ་དང་རེད་བ། ཨ་ནི་ང་ཚོ་བོད་པའི་ནང་ལ་ཡིན་ན་ཐུབ་བསྟན་སྦྱིན་པ་ལགས་དང་ད་དེ་འདྲའི་མཁས་པ་མང་པོ་སྐད་བཏང་ནས། ཨ་ནི་ལིན་ཌ་ལིན་ཏེ་རི་ཟེར་མཁན་འདྲ་བོ་ད་དེ་ཚོ་དཔེ་དེ་དེ་ཨི་མོ་ཤི་ནལ་དང་དེ་ཚོ་སྒང་ལ་བསླབ་ཡས་ལ་ད་དཔེ་དེ་སྐད་གྲགས་ཡོད་དེ་དེ་འདྲ་ཨ་རི་ལ། དེ་ཚོ་མཉམ་དུ་འབྲེལ་བ་བྱས། ཨ་ནི་དངོས་སུ་སློབ་ཚན་བཟོ་ཡས་ལ་དགེ་རྒན་མང་པོ་དེ་སྐད་བཏང་། གཞན་དག་དེ་ཚོ་སློབ་སྟོན་ཞུས། ད་ལྟ་མཁས་པ་དེ་ཚོ་དེ་འདྲ་བྱས་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཨ་ནི་འདི་བཟོས་རེད། ག་རེ་ཟེར་དགོས་རེད། སི་ལར་ནིང་གི་ཕྲེམ་ཝོརཀ་དེ་དང་པོ་སྒྲོམ་གཞི་འདྲ་བོ་ཅིག་བཟོས་ནས་ཤོག་གུ་300་ལྷག་ཙམ་ཅིག་སྒྲོམ་གཞི་འདྲ་བོ་ཅིག་བཟོས་ནས། དེའི་ནང་ལ་སྤྱིར་བཏང་གི་སི་ལར་ནིང་དེ་དགོས་པའི་སྒྲུབ་བྱེད་དེ་ཚོ་བཤད། འགོ་སྟོད་དེ་བ། དེའི་རྗེས་ལ་ཨ་ནི་10་competency་ཟེར་བྱས་ནས་ད་རྩལ་སྦྱང་ཡས་ཀྱི་ད་འཛིན་གྲྭའི་ནང་བསླབ་ཡས་དང་དེ་འདྲའི་རྩལ་སྦྱང་ཡས་ཀྱི་སྡེ་ཚན་10་ཙམ་ཅིག་བཟོས་འདུག་ཟེར་ཨ་ནི་དེབ་འདི་ང་སླེབས་སོང་ང་། སླེབས་ནས་ནི་དེ་རབ་འདྲ་བོ་ཅིག་རེད། དེ་ངས་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་ཡིན། ཕུལ་ག་བཅར་ནས་ད་ས་གནས་ས་ཐོག་བྱེད་མཁན་དེ་ང་རེད་བ། ཡར་ཕུལ་ཡིན། ཧོ་ད་དཔེ་ད་ཡ་དཔེ་ཡག་པོ་བྱུང་ཤག་གསུང་གི་འདུག་འདུག་ཟིན་ད་དེའི་སྒང་ལ་མུ་མཐུད་ནས་ཨ་ནི་ལག་ལེན་བསྟར་ཡས་ཞེ་པོ་ཅིག་བྱས་རྗེས་ཨ་ནི་དེ་སྐུ་མདུན་རང་གིས་ད་སྔོན་མ་ནས་དབུ་འབྱེད་བྱས་བྱས་རེད་དེ། ཨ་ནི་བར་ལམ་ཅིག་ནས་སྐུ་མདུན་ད་དགུང་ལོ་དེ་འདི་འདྲ་བྱས་ནས་ཨ་རི་ཞེ་དྲག་ཕེབས་ཐུབ་ཀྱི་མེད་ཙང་དེ་འགྱངས་རེད། དབུ་འབྱེད་བྱས་འདུག་ཟིན་འགྱངས་ནས་ཨ་ནི་ཟླ་ཉིན་ཕྱི་ཟླ་4་པའི་ནང་ལ་ལྡི་ལི་ལ་ད་ལྟ་སི་ལ་ནིང་དེ་ཨི་ན་གུ་རེཊ་བྱས་རེད་བ། རྒྱལ་སྤྱིའི་ཐོག་ལ་ཨིན་ཊར་ནེ་ཤ་ནལ་ལི་ཨི་ན་གུ་རེཊ་བྱས་བྱས་འདུག་ཟེར། འདི་སྐབས་ལ་ད་ང་ཚོས་ད་ལྟ་སི་ལ་ནིང་པྲོ་གྲམ་མང་པོ་ཅིག་ཕལ་ཆེར་རྒྱལ་ཁབ་15་16་གི་སྐད་ཡིག་ནང་བསྒྱུར་ས་རེད། དེ་དུས་ད་ད་ལྟ་དེ་ལས་མང་བ་བསྒྱུར་ས་རེད། བསྒྱུར་བྱས་ནས་ད་འདི་ཚོ་ཚང་མ་ག་རེ་ཟེར་དགོས་རེད་ད། སློབ་གྲྭ་དང་མཐོ་རིམ་སློབ་གྲྭ་དང་མང་པོ་ཅིག་ལ་ད་འགོ་བཙུགས་ནས་བསླབ་ཀྱི་ཡོད་རེད། བྱེད་དུས་ད་སློབ་ཚན་ནང་ལོགས་ལ་ཡང་ཨེ་ལི་མེན་ཊ་རི་སི་ཀུལ། པྲེ་ཨེ་ལི་མེན་ཊ་རི་སི་ཀུལ་རེད་བ། ཨ་ནི་དེ་ནས་ཨེ་ལི་མེན་ཊ་རི་སི་ཀུལ། མི་ཌལ་སི་ཀུལ། ད་དུ་དེ་ནས་ཡང་རིམ་པས་རིམ་པས་ཡུ་ནི་ཝར་སི་ཊི་བྱས་ཏེ་བང་བསྒྲིགས་ནས་སློབ་ཚན་ཆ་ཚང་བཟོས་ད་བཟོ་བསྡད་ཀྱི་ཡོད་རེད། གང་ལ་གང་འཚམ་བཟོས་ས་རེད་རེད་བ། ད་འདི་ཚོ་མཇུག་མ་ཚོ་ཁྱེད་རང་ཚོ་དོ་སྣང་བྱེད། ཨ་ནི་ཕྱག་དེབ་རེད་བ་དེ་འདྲས་དགོས་ཀྱི་ཡོད་ན་ནི་ཁོ་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་མ་ག་རེ་ཟེར་བ། Science and Contemplative Meditation Center ཟེར་ད་གསར་བ་ཅིག་བརྒྱབ་འདུག་བ། དེའི་རྩ་ལ་དེབ་དེ་ཚོ་ཡོད་རེད། ད་མང་པོ་ཅིག་ད་ཁྱེད་རང་ཚོ་ཕལ་ཆེར་ཌའུན་ལོཌ་བྱས་ཡོད་རེད། ཨེ་མོ་རི་ཡུ་ནི་ཝར་སི་ཊི་ཟེར་ཨེ་མོ་རི་ཨེ་ཇུ་ཌོཊ་ཡིན་ན་གཅིག་རེད། ད་གང་ཅི་ཨེ་མོ་རི་ཡུ་ནི་ཝར་སི་ཊི་དེ་རྒྱུག་དང་རེད་བ། སི་ལར་ནིང་ཟེར་རྒྱུག་དང་ཕལ་ཆེར་ཡར་མར་ཏོག་ཙམ་བཙལ་དགོས་ཤེས་ཀྱི་རེད། ངས་ཏག་ཏག་ཅིག་དྲན་གྱི་མི་འདུག་དེ་ནང་ད་མང་པོ་ཅིག་རག་ཡོང་གི་རེད། ཨ་ནི་དུས་ཚོད་ནང་ལ་མང་པོ་ཅིག་སོ་སོ་རང་གིས་ད་པར་ཊི་སི་པེ་ཊི་བྱས་ནས་ཟླ་བ་6་ཙམ་ཅིག་ཨོན་ལའིན་ཊེ་ནིང་བྱས་ནས་སེ་ཊི་ཕི་ཀེ་ཊི་རག་ཡས་དང་དེ་ཚོ་ཕལ་ཆེར་ཚང་མ་ཡོད་རེད། འོ་དེ་འདྲས་མང་པོ་སྦྱངས་ཡོད་རེད། ད་དེ་འགྲོ་སྟངས་འདྲ་བོ་འདུག་འདུག་བཤད། རོབ་ཙམ་མཁྱེན་སོང་། བེག་གྲའུན་ཌི་འདྲ་བོ་དེ། ད་གཉིས་པ་དེ། ད་འོ་ན་སི་ལར་ནིང་ཟེར་དེ་གལ་ཆེན་པོ་ཅིག་ཡིན་ན་ག་འདྲས་སེ་དགོས་ཀྱི་རེད་ཟེར་ལབ་སོང་ན། སྐུ་མདུན་གྱིས་དེ་ལ་ཤུགས་ག་རེ་བྱས་ནས་རྒྱབ་ཀྱི་ཡོད་རེད་ཟེར་ན། རེད་བ། ད་ང་ཚོ་འདུག་སེ་ལབ་པ་ཡིན་ན། འགྲོ་བ་མིའི་གི་ཡར་ཐོན་གྱི་རྣམ་པ་ཟེར་གྱི་ཡོད་ན་འདྲ། ད་སི་ཝི་ལའི་ཟེ་ཤན། སི་ཝི་ལའི་ཟེ་ཤན་ལ་ག་འདྲ་བསྒྱུར་དགོས་རེད་བོད་ཀྱི། སྲིད་པའི་དཔལ་ཡོན་ཟེར་བ་དེ་འདྲ་བསྒྱུར་དགོས་བ། སྲིད་པའི་དཔལ་ཡོན་ཟེར་དགོས་ན་འདྲ། ཡར་ཐོན་གྱི་རྣམ་པ་ཟེར་དགོས་ན་འདྲ། ད་ག་ནང་བཞིན་ཀལ་ཅར་རིག་གཞུང་། འགྲོ་བ་མིའི་སྤྱི་ཡི་གི་སི་ཝི་ལའི་ཟེ་ཤན་དང་ཀལ་ཅར་དེ་ཡག་པོ་ཅིག་དགོས་ཀྱི་ཡོད་ན། Ethics is a must. རིག་གཞུང་བཟང་དང་ངན་ཟེར་མཁན་འདི། མི་གི་སྤྱོད་པ་བྱེད་སྟངས་དེ་ཚོ་ཡག་ཉེས། ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡག་ཉེས་དེ་ཚོ། སི་ཝི་ལའི་ཟེ་ཤན་ཡག་དང་སྡུག་ཟེར་འདི། ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་སྟངས་དེ་ཚོ་རག་ལས་ཀྱི་ཡོད་ཙང་། ད་ཀལ་ཅར་དང་སི་ཝི་ལའི་ཟེ་ཤན་ཡག་པོ་ཅིག་ཡོད་ན་དེ་གི་གཞི་རྩ་འདྲ་བོ་དེ་ཡ་རབས་བཟང་སྤྱོད་མེད་ན་རྩ་ནས་མ་འགྲིག་བསྡད་མཁན་ཞིག་རྒྱ་ཆེ་ས་ནས་བསམ་བློ་བཏང་ན། དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ན་དེང་སང་འཛམ་བུ་གླིང་གི་ནང་ལོགས་ལ་ཕྱི་དངོས་པོའི་གི་འཛུགས་སྐྲུན་ལ་བརྟེན་ནས་ད་ཡར་རྒྱས་དངོས་གནས་དྲང་གནས་བོད་ལ་ལབ་གི་འདུག་བ། བྱ་འཕུར་བ་ལྟར་ཡར་རྒྱས་ཕྱིན་ཡོད་རེད་ཟེར། བྱ་འཕུར་བ་ལྟར་ཡར་རྒྱས་ཕྱིན་ཡོད་ན་ཡང་ནང་བསམ་པའི་དཔལ་ཡོན་དེ་སྐྱོ་རུ་མ་གཏོགས་གི་ཡར་རྒྱས་འགྲོ་ཡ་མི་འདུག་བ། དེ་རྒྱུ་མཚན་ག་རེ་ཟེར་ན་མི་ཁོ་རང་ཞེ་པོ་ཅིག་སྡུག་ཏུ་ཕྱིན་པའི་སྐད་ཆ་དེ་གང་ཡང་མ་རེད་དེ། གཙོ་བོ་དེ་ཕྱི་དངོས་པོའི་གི་ཁྲ་ཁྲ་ཟིང་ཟིང་ཁོ་རང་སྒང་ལ་ཕར་ཤོར་ནས། ནང་བསམ་བློ་དེ་ཁ་སང་ངས་ཞུས་ཚར་བ་དང་མཐོང་ཡས་ཡོད་མ་རེད་བ། ཕྱི་དངོས་པོའི་ཁྲ་ཁྲ་ཟིང་ཟིང་དེ་མཐོང་ཡས་ཡོད་རེད་བ། ད་མཐོང་ཡས་ཡོད་མཁན་ཁོ་རང་རྐྱང་རྐྱང་ཅིག་ལ་དང་པོ་ནས་འཐོམ་བསྡད་ཀྱི་ཡོད་རེད། རེད་བ། འདོད་ཡོན་ལྔ་ལ་ང་ཚོ་ཆགས་ནས་ཟེར་ཡོད་བ་སྐད་ཆ། འདོད་ཡོན་ལྔ་ལ་ཆགས་ནས་ཟེར་དེ་ཆགས་ནས་ཉེན་ཁ་ག་ཚོད་ཡོད་མེད་དེ། ད་དེ་བཤད་ཡས་ཅིག་འདུག་བཤད་ག་མ་བཤད་ག་བཤད་ན་མང་པོ་ཅིག་བཤད་མ་ཐུབ་པའི་ཉེན་ཁ་འདུག་དེ་བཤད་ཤེས་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ཅུང་སློབ་ཁྲིད་བྱེད་དུས་འདོད་ཡོན་ལྔ་ཟེར་དེ་ཉེན་ཁ་ཡོད་སྟངས་ཅིག་ཡོད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་འདི་ལོངས་སྤྱོད་དགོས་མ་རེད་ཟེར་དགོས་མ་རེད་དེ། ད་འདིའི་སྒང་ལ་ཞེ་པོ་ཅིག་ཐིམ་ཕྱིན་ན་ནང་བསམ་བློའི་སྒང་ལ་ཡར་རྒྱས་འགྲོ་ཡས་ལ་མ་བྱས་ཅིག་འདིའི་སྒང་ལ་ཞེ་པོ་ཅིག་ཐིམ་ཕྱིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་པའི་ལོ་རྒྱུས་ད་དཔེ་ཆ་ནང་ལ་ཡོད་རེད། ད་དེང་སང་ནུབ་ཕྱོགས་པ་འདི་ཚོ་གིས་མང་པོ་ལབ་ཡོང་གི་འདུག་བ། དཔེ་ཆ་ནང་ལ་ག་རེ་ཡོད་ཟེར་ན་མངོན་པ་མཛོད་དང་འདི་ཚོའི་ནང་ལོགས་ལ་དཔེར་ན་གཟུགས། གཟུགས་གཅིག་པུ་ལ་ཆགས་པ་རེད། འདོད་ཡོན་ལྔ་ཀ་ཟེར་དགོས་མ་རེད། ད་འདོད་ཡོན་ལྔ་ཀ་ནང་ནས་གཟུགས་གཅིག་པུ་ལ་ཆགས་པ་ཡིན་ན་ཡང་སྲོག་ཤོར་སྲིད་ཀྱི་རེད། དཔེ་དེ་ག་རེ་ཟེར་ན། ཕྱེ་མ་ལེབ། བ་ཊར་ཕ་ལའི་འདུག་བ། བ་ཊར་ཕ་ལའི་དེ་གིས་ཕ་གི་མཆོད་མེ། ལེམ་ཅིག་ཡོད་རེད་བ། དེ་གཟུགས་རེད་བ། གཟུགས་དེ་མཐོང་ནས་དེ་སྙིང་རྗེ་པོ་ཞེ་པོ་མཐོང་ནས་དེ་ལ་ཕྱིན་ནས་ག་རེ་བྱེད་ཀྱི་འདུག་ཚིག་ནས་ཤི་གི་འདུག་བ། དེ་རེད། ད་འདི་དཔེ་མཚོན་གསལ་པོ་ཞེ་པོ་འདུག་བ། འོ་དེ་ནང་བཞིན་ང་ཚོས་གང་ལ་གང་འཚམ་ད་གཟུགས་ཀྱི་དོན་དག་ལ་ཤི་མཁན་བས་ད་ང་ཚོ་བཙལ་དུ་ཡོད་རེད། དེ་ག་ནང་བཞིན་སྒྲ། སྒྲ་སྙན་པོ་ལ་ཆགས་ནས་སྔ་མ་ལོ་རྒྱུས་ནང་ལོགས་ཡིན་ན་རི་དྭགས་དེ་ཚོ་མང་པོ་ཅིག་སྒྲ་ལ་དཔེ་དགའ་བོ་ཡོད་རེད་ཟེར་གི་འདུག་བ། མིའུ་ཟིག་དེ་འདྲས་ལ། དེ་འདྲས་ཡོང་དུས་ཁོ་ཚོས་རི་དྭགས་དེ་རྙི་བཙུགས་ནས་འཇུ་དགོས་ཀྱི་ཡོད་ན་ཨ་ནི་ཕ་གི་རྙི་གཅིག་བཙུགས། དེའི་གཡས་གཡོན་ལ་སྒྲ་སྙན་མིའུ་ཟིག་འདྲ་བོ་སྙིང་རྗེ་པོ་དེ་འདྲས་བཏང་དུས་ཁོ་ཚོ་ཨམ་ཅོག་ཀྲུང་ཀྲུང་བྱས་ནས་ཡོང་གི་རེད་ཟེར་གི་འདུག་སྙིང་རྗེ། ཡོང་དུས་ཨ་ནི་ཕ་གི་ཊེབ་རྙི་འདི་ནང་ཚུད། ཨ་ནི་བསད་ནས། བསད་བཞག་དགོས་རེད། ད་ང་ཚོ་ཡང་དཔེ་དེ་ ད་འདི་སྐད་ཆ་ཡང་ཡང་བཤད་ཡོད་རེད། དཔེར་ན་ང་ཚོ་བལྟས་ད་དེང་སང་སྒྲ། Japanese music, Tibetan song ད་འདྲ་མི་འདྲ་18ཅིག་ད་དེང་སང་རག་གི་འདུག་བ། རག་གི་འདུག་བ། རག་དུས་དུས་ཚོད་ཚང་མ་ད་ང་ཚོ་ཉན་དགོས་དུས། ཨམ་ཅོག་འཕྲོ་བརླག་འགྲོ་མཁན་མང་པོ་ཡོད་རེད། ད་ཤེས་ཀྱི་ཡོད་ན་མེད་ན། ཏན་ཏན་རེད། ཨམ་ཅོག་འཕྲོ་བརླག་འགྲོ་མཁན་མང་པོ། དེ་ཡང་སྐད་ཆེན་པོ་འདི་འདྲས་བཏང་། ཨ་ནི་གང་ཚ་གང་ཚ་གང་ཚ་ཨམ་ཅོག་སྐྱོ་རུ་སྐྱོ་རུ་དུས་འདི་སྐད་ཆེ་རུ་ཆེ་རུ་བཏང་། ཨ་ནི་ཨམ་ཅོག་སྐྱོ་འགྲོ་མཁན་མང་པོ་ཡོད་རེད། ཨེག་སི་ཌེན་ཊི་བྱེད་མཁན་མང་པོ་ཡོད་རེད། ད་དེང་སང་ཞེད་སྣང་འདུག་བ། མོ་ཊ་ནང་འགྲོ་དུས། དཔེ་དེ་མོ་ཊ་བཏང་གི་བཏང་གི་ལ་འདི་ཁ་པར་སླེབས་དུས་འདི་འདྲས་བྱས་འདི་འདྲས་བྱས་འགྲོ་གི་འདུག་བ། ང་དེ་ག་རི་བཏང་མཁན་མང་པོ་ལ་ལབ་དགོས། ཁྱེད་རང་དེ་གཅིག་དཔེ་དེ་སྐྱོན་ཡོད་མ་རེད་སེམས་ཁུར་རེད་དེ། ཁྱེད་རང་ག་རི་བཏང་དུས་ག་རི་དེ་དཔེ་དེ་ཤུགས་ཆེན་པོ་རེད་བ། ཏོག་ཙམ་ཅིག་ནོར་ན་གཡང་ཁ་ཆུང་འགྲོ་གི་རེད་བ། ཏོག་ཙམ་ཅིག་ནོར་ན་ཐུག་འགྲོ་གི་རེད་བ། ཞེ་པོ་གཟབ་གཟབ་བྱེད་དེ་ཁྱོན་ནས་མི་འདུག་བ། སྒྲ་དེ་རེད། ད་ད་ག་ནང་བཞིན་དྲི། ག་རེ་ཟེར། བུང་བ་དྲི་ལ་ཆགས་པ་ཟེར་ལབ་དགོས་རེད། བུང་བ་ང་ཚོ་དེ་ཧའུ་སི་ཕ་ལའི་དེ་འདྲས་འདུག་བ། བུང་བ་ནག་པོ་དེ། དྲི་མ་ག་ངན་སེ་ངན་སེ་ལ་ཆགས། བཙོག་པ་དང་ག་པར་ཡིན་ས་ཆགས། འདི་སྒང་ལ་མཆོངས། རྐང་པ་དང་དེ་ནང་ཐིམ། དེ་ནང་ཚུད་ནི་ཤི་བསྡད་མཁན་ང་ཚོ་མཐོང་ཡས་འདུག་བ། བུང་བ་ཤི་བསྡད་མཁན་རོ་ཁོ་རང་མང་པོ། ཨོ་དེ་ནང་བཞིན་ང་ཚོ་ཡང་དཔེ་དེ་དྲི་ལ་ཆགས་ནི་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། རེད་བ། ད་ད་ག་ནང་བཞིན་རོ་ལ་ཆགས་ནས་ད་བཤད་མི་དགོས་རེད། རོ་ཟེར་དུས་ཊེ་སི་ཊི་ཁ་ལག་ཟེར་དུས་ཚོད་ཆགས་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཉ། ཉ་ལ་དཔེ་སྦྱར་དགོས། ཉ། ཉ་དེ་རོ་ལ་ཆགས་ནས། ཉ་དེ་རོ་ལ་ཆགས་ནས་ཨ་ནི་ག་རེ་ཟེར་དགོས་རེད། ངས་གོ་སོང་གོ་སོང་། ཉ་དེ་རོ་ལ་ཆགས་ནས། ཉ་དེ་རོ་ལ་ཆགས་ནས་ཨ་ནི་ཉ་ཟིན་མཁན་དེ་གི་འདུག་ཅིག་དེ་ཁོ་གི་དེ། ཉ་གི་ཁ་ལག་ར་ཆུང་ཆུང་ཅིག་དེ་ཤ་རུ་ཆུང་ཆུང་ཅིག་བཞག་འདུག་བྱས་ཏེ་ཉ་དེ་དེ་ལ་སེམས་ཤོར་ནས་དེ་ལ་ཡུངས་ཀར་བྱས་ཨ་ནི་འདུག་སེ་འཇུས་ཕྱི་ལོགས་གཡུག་བསད་བཞག་འདུག་ད་དེ་ད་ལྟ་བསད་རུ་བཏང་ན་ད་དེ་ཁྱེད་རང་ཆང་ས་ལབ་ཡས་དེ་རེད། ང་ཚོ་མི་ལ་ཡིན་ན་ད་དེ་དེ་བས་དེ་རོ་ལ་ཆགས་ནས། རོ་ལ་ཆགས་ནས་ཟས་དྲགས་ནས། ཟས་དྲགས་ནས་ཁ་ལག་ཟས་དྲགས་ནས་ཨོ་བི་སི་ཊི་ཆགས་ནས་ཤི་འགྲོ། ཨོ་བི་སི་ཊི་ཟེར་དུས། རྒྱགས་ཐག་ཆོད་ནས་ཤི་འགྲོ་མཁན་དེ་འདྲ། ད་ཁྱོད་ཚོ་དེ་ཚོའི་པར་མཐོང་ཡོད་རེད་བ། ཨོ་བི་སི་ཊི་ཆགས་ནས་ཉེན་ཁ་ད་འདུག་ད་མི་སེང་གེ་དེ་སྨྱོན་པ་ག་འདྲ་རེད་ཤག་ད། ཉེ་ཆར་རང་ངས་དེ་འདྲས་ཅིག་བལྟས་ཡིན། ཆུང་ཆུང་ཅིག་ཨ་རི་ཡིན་ས་རེད། དེ་འདྲས་ཅིག་ལ་ཨ་ཅག་ཅིག་འདུག་ད་མོ་དཔེ་དེ་ད་ཀི་ལོ་ལ་ལྗིད་ཁོག་བཅག་ནས་ད་ཨང་ཀི་དང་པོ་རེད་ཟེར། འདི་ཨང་ཀི་དང་པོ་ལེན་གྱི་ཡིན་ཟེར་ལབ་ནས་ད་ཟ་ནས། ད་མོ་རང་བོའི་ཕི་རེན་ཌི་བཟོ་འདྲ་པོ་ཅིག་འདུག་དེ་སྙིང་རྗེ་རོགས་པ་རེ་བྱེད་ཀྱི་འདུག་ཁོ་ཡང་ཅིག་རྒྱགས་པ་དེ་འདྲ་རེད་མི་འདུག་ད་ཁ་ལག་སྤྲད་དུས་ག་རེ་བྱེད་དགོས་འདུག་ང་ཚོ་ས་སྣུམ་དེ་འདྲས་ཕར་བླུགས་དུས་ཅིག་ཡོད་པ་ཕི་ལན་ནལ། དེའི་ཁ་ནང་བླུགས། ཨེ་ནས་ཆོར་ཆོར་ཟེར་བླུགས་དགོས་འདུག་ཁ་ལག་ཇུས་དང་ག་རེ་ཡིན་ན། འགུལ་སྐྱོད་བཏང་ཡས་ཁོ་རང་མི་འདུག་དེ་འདྲ་ཟེར་རེད་པས་དེ། ད་དེ་ཚོ་དཔེ་དེ་ད་སྨྱོན་པའི་གཡག་ཅིག་རེད་བ། དངོས་གནས་བྱས་ན་ད་དེ་ནུབ་ཕྱོགས་ལ་དེ་ཁང་དེ་ཡོད་རེད་ད། ད་དུས་ཚོད་ང་རང་ཚོ་ནང་ལ་དེ་འདྲའི་སྡུག་ཅག་རང་མེད་དེ། བསམ་བློ་གི་དེ་བེད་སྤྱོད་བསམ་བློ་གི་བཀའ་དྲིན་རེད་ད། ང་ཚོ་གཞི་ནས་ཧ་གོ་ན་ཡག་པོ་ཡོད་རེད། དེ་ཚོ་བསམ་བློ་བཀའ་དྲིན་དེ་མེད་དུས་སྨྱོན་པ་རང་བྱེད་ཀྱི་འདུག་བ། ག་རེ་དྲན་དྲན་བྱེད་དགོས་རེད། རང་དབང་ཡིན་ན་གཅིག་ཡིན་ཟེར་ལབ་ནས་སྲོག་བཏང་ནས་དེ་རང་དབང་ག་རེ་རང་དབང་ཟེར་དགོས་རེད། གྲངས་ལས་འདས་པ་རྒྱབ་ཡོད་འདུག་བ། ད་རྒྱགས་པ་ཆགས་ཡས་དེ་ཉེན་ཁ་གཅིག་རེད། ད་ཡང་ད་ག་ནང་བཞིན་གྱི་ཡང་ཕྱི་རྒྱལ་འདི་ངའི་བུ་མོ་དེ་ཚོ་མང་པོ་ཅིག་ཡང་དཔེ་དེ་ཕི་གར་ཡིན་ན་ཅིག་བཟོ་དགོས་རེད་ལབ་ནས་རེད་བ། ཨེ་འདྲ་སི་ལིམ་ཟེར་དུས་ད་བཀྲམ་སྐོར་བཟོ་དགོས་རེད་ཟེར། དེ་འདྲ་སེམས་ཁྲལ་བྱེད་ཏོག་ཙམ་ཆགས་ན་ད་རྒྱགས་པ་ཆགས་ཡོང་གི་འདུག་ཟེར། ཁ་ལག་མ་ཟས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 ་བྱས་ནས་སོ་སོ་དཔེ་དེ་ལྟོགས་ཅེས་བྱས་ནས་རེད་བ། ན་ཚ་ཆགས་ན་མཇུག་མ། ཨེ་ནོག་རེ་ཤི་ཡ་ཟེར། ན་ཚའི་མིང་ལ་ཨེ་ནོག་རེ་ཤི་ཡ་མཁྱེན་གྱི་ཡོད་པས། ཁྱེད་རང་ཚོ་འདི་འདྲ་བྱས་ཕར་བཞག་ན་འདི་ཧ་གོ་མི་འདུག་ཡག་པོ་རེད། ཨེ་ནོག་རེ་ཤི་ཡ་ཟེར། ANO བྲིས་དང་། འདི་ག་འདྲ་བྱུང་འདུག་བྲིས་དང་། སྙིང་རྗེ་པོ་ཡོད་རེད་ཁྱེད་རང་ཚོ། ANOREXIA། ཨེ་ནོག་རེ་ཤི་ཡ་ཟེར། འོ་དེ་དཔེ་དེ་འདི་འདྲ་འདི་འདྲ་བྱས་ནས་ཨེ་ནི་སྐམ་ནས་ཤི་འགྲོ་གི་རེད་ཟེར་གི་འདུག་ད་ཧང་སང་ཡ་རེད་འདུག་ང་ཚོ་བསམ་སྟངས་ལ། འོ་དེ་འདྲ་རེད། རེད་བ། ད་འདི་རེད། དྲི་རོ་གཟུགས་སྒྲ་དྲི་རོ། རེག་བྱ། རེག་བྱ་ནི་ད་ང་ཚོ་སུ་ལ་ཡིན་ན་དུག་ལོག་འཇམ་པོ་ཅིག་གྱོན་དགོས་རོགས་ཡིན་གཅིག་མིན་གཅིག་རེག་བྱ། འཇམ་པོ་རིགས་དེ་ཡིན་ན་ཧང་སང་ག་བྱས་ན་འཇམ་པ་ལ་ཟེར་ག་བྱས་པས་དེ། རེད་བ། རྩུབ་པོ་ཡིན་ན་ཨ་མོ་རྩུབ་པ་ལ་མི་དགོས་ཟེར་གི་རེད་བ། འོ་དེ་འདྲས་རེད་དོ། འོ་བྱས་ཙང་དེ་འདྲས་ཀྱི་ད་ང་ཚོ་ཧིའུ་མན་གྱི་ད་ཝིག་ནེས། Five sensual object འདི་ལ་ང་ཚོ་ཞེ་པོ་ཆགས་ཀྱི་ཡོད་པ་ཧ་གོ་ནས། ད་དེའི་སྒང་ལ་ངས་ཅིག་བཟོས་ན་གཟུགས་དེ་ཡག་པོ་ཅིག་བཟོས། སྒྲ་དེ་ཡག་པོ་ཅིག་བཟོས། དྲི་དེ་ཡག་པོ་ཅིག་བཟོས། རོ་དེ་ཡག་པོ་བཟོས། རེག་བྱ་ཡག་པོ་བཟོས་ན་ད་མི་ཚང་མ་བཀུག་ཐུབ་ས་རེད་བ་བསམ་ནས། ཨེ་ནི་མོལ་དེ་ཚོ་བྱུང་རེད། མཇུག་མ་ཅིག next you visit a shopping mall, big mall, you will see that. ང་ནི་ཧང་སངས་སོང་། དཔེ་ཆ་ནང་འདི་ཀློག་ཤོ་པིང་མོལ་ཅིག་ཕྱིན་རེད་བ། ད་ཧ་ལམ་ཏག་ཏག་ཁོ་རང་འདུག་བ། ཕི་ལོར་གཅིག་ག་རེ། ཕི་ལོར་མང་ཆེ་དེ་ཕི་ལོར་འོག་མ་དེ་དྲི་མ་བྱུག་ཡས་དེ་ཚོ་རེད། དེ་གི་མེ་ཏོག་གཅིག་གཅིག་གཅིག་གི་བཟོས་རེད། གཉིས་གཉིས་གཉིས་རེ་བཟོས། དེ་ནས་འདི་ལ་གཏོར་གཏོར་སི་ཀ་ཅིག་སི་ཀ་ཅིག་ཅིག་ཅིག་འདུག་བ། ད་དེ་གི་ཚོང་ཞེ་པོ་ད་ང་ཚོ་ནི་པེ་ཤག་འགྲོ་གི་རེད་བ། དེ་སྒང་ལ་ཕི་ལོར་གཅིག་དེ་རེད། དེ་ཡོད་རེད། ངས་འདི་བཟོས་ཤག་ཅོག་རེད། ནེག་སི་ཕི་ལོར་བཅུག་ད། ད་ད་ལྟ་འགར་གར་གྱི་དྲི་བྱུང་སོང་། ད་ང་ཚོ་གཟུགས་འགྲོ་བཞག་ནས་འདི་བང་བསྒྲིགས་ནས་འགྲོ་བཞག་ གཟུགས་ཟེར་དུས་ད་ཕྱི་ལོགས་སྐད་ཆ་བཤད་མ་འདུག་ཕྱི་ལོགས་གཅིག་ནང་ལོགས་ལ། གཟུགས་ཟེར་དུས་ཊེ་ལི་བི་ཤན། ཊེ་ལི་བི་ཤན་ད་ཧ་ལམ་ང་ཚོ་མེད་མཁན་ཡོད་མ་རེད་བ། འོ་དེ་ཚོ་ནང་ག་རེ་ཡོད། གཟུགས་དེ་ལྟ་ཡ་ཡོད་རེད། ད་ནིའུ་སི་དེ་འདྲ་མི་འདྲ་ཡོད་ཀྱི་གཙོ་བོ་གཟུགས་འདྲ་མི་འདྲ་དེ་ཚོ་ལྟ་ཡ་དོན་དག་རེད་གཟུགས། ཨ་ནི་དེ་ཊེ་ལི་བི་ཤན་ཙམ་མ་ཡིན་པ་དངོས་གནས་དྲང་གནས་མིག་གི་གཟུགས་དང་འདྲ་མི་འདྲ་ལ་ང་ཚོ་ད་དཀའ་ངལ་འཕྲད་ཡས་དེ་ང་ཚོ་ཤེས་ཤེས་པ་རེད་བ། ད་གཉིས་པ་དེ་དྲི་ད་ལྟ་ངས་ལབ་ཚར་རེད། ཕུ་ལོར་གཅིག་དྲི་རེད་ད། ཕུ་ལོར་གཅིག་དེ་རོ། རོ་ཟེར་དུས་ཇ་པ་ནིས་རེད། Japanese food, Chinese food ཟེར་དུས་ད་འདྲ་མི་འདྲ་འདུག་བ། འོ་དེ་ཚོའི་ནང་ལ་ཁ་ལག་ནི་འདྲ་མི་འདྲ་18་ཕར་སྤྲད་ཚུར་སྤྲད་རེད་བ། ཚོས་འདྲ་མི་འདྲ་བླུགས་ད། ཨ་མ་མ་མ་དེང་སང་ཁ་ལག་ཁ་ཤས་ཅིག་ད་ཟ་ནུས་ཡས་ཁོ་རང་མི་འདུག་བ། མདོག་འདི་ཚོ་ཚང་མ་འདྲ་མི་འདྲ་མདོག་འགྱུར་ཡས་འདྲ་མི་འདྲ་བླུགས་འདུག་བ། མར་འདི་ཚོ་ནང་ལ་བ་ན་ན་སྤྲད་ཀྱི་འདུག་བ། བ་ན་ན་སྤྲད་ནས་བཟོ་གི་འདུག་བ། མང་པོ་ཅིག་ཚང་མ་མར་ད། རེད་བ། ཤ་ནི་ཤ་རྫུན་བཟོ་གི་འདུག་བ། ད་ཇ་པན་ནང་ལ་ཡིན་ན་འབྲས་ནི་པ་ལ་སི་ཊིག་གི་བཟོ་གི་འདུག་བ། གཅིག་པ་གཅིག་རྐྱང་འདྲ་བོ་ཞེ་པོ་དེ་འདྲ་བཟོ་གི་འདུག་བ། དེ་འདྲ་རེད། ད་གཟབ་གཟབ་མ་བྱས་ན་ཕྱི་ལོགས་ཁ་ལག་དེ་ཚོ་དངོས་གནས་དྲང་གནས་ཞེ་དྲག་ཞེ་དྲག་ཟ་མི་དགོས་ན་པེ་ཤ་འཕྲོ་བརླག་ཞིམ་པོ་མེད་པ་གང་ག་རེ་བྱེད་དགོས་རེད་ད། ཆོས་གཅིག་ག་མི་འདུག་བ། དེ་དུས་སོ་སོ་ཁ་ལག་ཡག་པོ་བཟོ་ཡས་སྦྱངས་བཞག་ཡིན་ན་ཞིམ་པོ་རག་རེད། ན་གི་མ་རེད། དངུལ་ཉུང་ང་འགྲོ་གི་རེད། རེད་བ། དུས་ཚོད་ཡག་པོ་ཆོད་འགྲོ་གི་རེད། ད་ཐ་ལའི་ནང་ལ་ཡར་ཡར་འགྲོ་མར་མར་འགྲོ། ཨ་ནི་ཁ་ལག་ཐབས་ཆག་ཞག་ཚི་ཡོད་བསྡད་ཀྱོག་རེད་བ། ཨ་ནི་རྦད་དེ་འདི་སི་པའི་སི་མང་ཐག་ཆོད་གཡུག་བསྡད་ཀྱོག་དེ་འདྲས་བཟོས། ཨ་ནི་ན་བྱས་ནས་ཆོས་གཅིག་ག་མི་འདུག་བ། དཔེར་ན་རྒྱ་གར་ཁ་ལག་ཞག་ཚི་མང་པོ་ཡོད་དེ་འདི་ནི་ང་ཡིན་ན་ཐེངས་མ་གཅིག་ཟ་ནས་ཐེངས་མ་གཉིས་པ་ཟ་ན་ད་གཅིག་བྱེད་ཀྱི་འདུག་རྦད་དེ། ཐེངས་མ་གཅིག་ཟ་རྒྱུ་ད་ཨོ་ཟེར་རེད། ཨོ་དེ་འདྲས་རེད་ཤག་ད་འདི་རེད། གཟུགས་སྒྲ་དྲི་རོ། ད་རེག་བྱ། རེག་བྱ་ཟེར་དུས་ནེག་སི་ཤོབ་དེ་ཕྱིན་མོལ་དེ་ཕྱིན་ན་ཨ་ནི་དུག་ལོག་རེད། ད་དུག་ལོག་ལ་ཝེ་རའི་ཊི་མང་པོ། Women section, men section, kid section ཟེར་ནས་འདུག་བ་ཚང་མ། ད་འདི་སྒང་ལ་དེ་གཅིག་ཕྱིན་པ་ཡིན་ན། གཟུགས་སྒྲ། སྒྲ་བྱུང་སོང་ཡ། ད་འདི་སྒྲ་བྱུང་མ་སོང་ཨ། སྒྲ་བྱུང་ཡོད་ས་མ་རེད། ད་ཕུ་ལོར་གཅིག་ཕྱིན་པ་ཡིན་ན་འདི་རེད། CD་དང་DVD་དེ་ཚོ་ཚང་མ་འདུག་བ། ཏག་ཏག་ཁོ་རང་ཡོད་རེད་ད། འོ་དེ་འདྲས་རེད། ད་ངས་བཤད་དགོས་ཡ་དེ་ག་རེ་ཟེར་ན། འོ་འདི། ང་ཚོ་གི་བྱས་ཙང་འདོད་ཡོན་ལྔ་གི་རྗེས་ལ། ཡུལ་གྱི་འདོད་ཡོན་ལྔ་གི་རྗེས་ཁོ་ན་ལ་རྒྱུག་རྒྱུག་ཉན་གི་རེད་བ། ཨ་ནི་ནང་བསམ་བློའི་ནང་ལ་བལྟས་ནས་ཨ་ནི་དངོས་གནས་སེམས་ཀྱི་འགྱུར་བ་བཏང་ཡས་དང་བདེ་སྐྱིད་དངོས་གནས་སྒྲུབ་ཡས་དེ་མ་ཤེས་དུས་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་ང་ཚོ་གི་དངོས་གཙོ་སྨྲ་བའི་རིང་ལུགས་ཟེར་ན་རེད། ད་ལྟའི་འཇིག་རྟེན་འགྲོ་སྟངས་དེ་ག་འདྲ་ཞིག་འགྲོ་བསྡད་ཀྱི་འདུག་ཟེར་ན། འོ་ད་འདོད་ཡོན་ལྔ་དེ་གཅིག་པུ་ཤུགས་ཆེན་པོ་བཏང་ནས་འདི་ལ་ཡར་རྒྱས་ཟེར་ལབ་ནས། ནང་གི་བསམ་བློ་ཡར་རྒྱས་བཏང་ཡས་ཀྱི་ཧ་ལམ་ཆ་རྐྱེན་ཁོ་རང་ཞེ་དྲག་མི་འདུག་བ། ད་འདི་དཀའ་ངལ་འཕྲད་ནས་ད་རིམ་པས་རིམ་པས་ད་ལྟ་ང་ཚོ་སི་ལར་ནིང་གི་འདི་སློབ་ཚན་འདི་བསླབ་ཡོང་དུས་ད་ཕ་མ་མང་པོ་ཞེ་པོ་ཅིག་སློབ་གྲྭ་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་བྱས་ད་མགོ་ཐག་ཆོད་རེད། འདི་སྒུག་འདུག་ཟེར་ད་ཞེ་པོ་བྱེད་ཀྱི་འདུག་བ། ད་འདི་ཧ་གོ་རེད་གཞི་ནས། འོ་འདུག་ཟེར་རེད། དེ་བྱེད་དུས་ད་ཕྱིའི་འདོད་ཡོན་ལྔ་ལ་བརྟེན་ནས་ང་ཚོ་ད་འདི་ཐོབ་བསྡད་ཡོད་དེ་དགོས་ཀྱི་མ་རེད་ཟེར་གྱི་ཡོད་མ་རེད་དེ། དེའི་སྒང་ལ་ཨེག་སེ་སིབ་བྱས་ནས་འགྲོ་དྲགས་ནས་དེ་གཅིག་པུ་ལ་བརྟེན་ནས་བདེ་སྐྱིད་ཐོབ་ཡ་བསམ་བློ་བཏང་ན་ནོར་རེད། འགྲིག་སོང་ང་། དེ་ལ་བརྟེན་ནས་པི་ལེ་ཤར་རག་གི་རེད་མ་གཏོགས་ཧེ་པི་ནེ་སི་ཁག་པོ་རེད། Happiness, especially long lasting happiness རག་ཡ་ཁག་པོ་རེད། པི་ལེ་ཤར་རག་རེད། There is a difference between pleasure and happiness. ང་ཚོ་ག་རེ་དགོས་ཡ་དེ་ long lasting happiness དགོས་ཟེར་ཁ་སང་ང་ཚོ་ལབ་ས་ཡིན་པ། པི་ལེ་ཤར་དགོས་ཟེར་ལབ་མེད་པ། ང་བྱེད་དུས་ long lasting happiness དེ་ནང་ལོགས་ནས་ཡོང་དགོས་རེད་ཟེར་དུས་ད་ཕོ་ཀ་སི་དེ་ནང་ལོགས་ལ་ཚུད་ཡོང་ཡ། ད་དེ་འདྲ་ཡིན་ཙང་ད། དེ་དགོས་ཀྱི་འདུག་སྤྱིར་བཏང་བཟང་སྤྱོད་དགོས་ཡ་དེ་གལ་ཆེན་པོ་རེད། ནང་བསམ་པའི་དཔལ་ཡོན་དེ་ཡར་རྒྱས་བཏང་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་བཟང་སྤྱོད་ཀྱི་བསླབ་ཡ་དེ་གལ་ཆེན་པོ་རེད་ཤག་ཨི་ཐིག་སི་དེ་གལ་ཆེན་པོ་རེད་ཤག་གཅིག་བྱས། ད་གཉིས་པ་དེ་དེ་འདྲའི་ཨི་ཐིག་སི་དགོས་ཀྱི་ཡོད་ན། ཨི་ཐིག་སི་ད་འཛམ་བུ་གླིང་སྤྱི་ལ་ཁྱབ་པའི་འཛམ་བུ་གླིང་སྤྱི་ལ་དགོས་ཀྱི་ཡོད་རེད་པ། ཡ་རབས་བཟང་སྤྱོད་དེ། འཛམ་བུ་གླིང་སྤྱི་ལ་ཡ་རབས་བཟང་སྤྱོད་དེ་དགོས་ཀྱི་ཡོད་ཙང་ད་དེ་ག་འདྲས་སེ་དགོས་པ་དེ་གསལ་པོ་ཞེ་པོ་རེད་པ། ད་འདི་ཡིན་ན་འཛམ་བུ་གླིང་སྤྱི་ལ་དགོས་ཡ་ཡ་རབས་བཟང་སྤྱོད་དེ་ག་འདྲས་སེ་བསླབ་དགོས་རེད་ཟེར་ལབ་སོང་ན། འཛམ་བུ་གླིང་སྤྱི་ལ་དགོས་ཡ་གི་ཡ་རབས་བཟང་སྤྱོད་དེ་ཆོས་ལུགས་གཅིག་ལ་གཞི་བཞག་ནས་བསླབ་ན་ཡོང་གི་མ་རེད། ད་ལྟ་བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ད་ཚིག་བསྡུས་བརྒྱབ་བཞག་རེད་མ་གཏོགས་ཆོས་ལུགས་གཅིག་ཁོ་ན་ལ་བརྟེན་པའི་བཟང་སྤྱོད་བྱས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ནང་ཆོས་གཅིག་པུ་གཞིར་བཞག་བྱས་ནས་གཅིག་བཟོས་བཞག་ན། ཁ་ཅིག་དོགས་པ་ཟ་གི་ཁས་ལེན་གྱི་མ་རེད། ཡག་པོ་ཡོད་ན་ཡང་ཁས་ལེན་གྱི་མ་རེད། ད་མི་སེང་དེ་ཕྱོགས་སུ་ལྷུང་བ་རེད་བ། ཡེ་ཤུ་གཞིར་བཞག་བྱས་ནས་གཅིག་བཟོས་བཞག་ཡོད་ན་ཡང་ཆོས་ལུགས་གཞན་པ་ཁས་ལེན་གྱི་མ་རེད། དེ་འགྲིག་གི་མ་རེད། ཆོས་ལུགས་གཅིག་ལ་བརྟེན་ནས་བཟོས་བཞག་པ་མ་ཡིན་པ། རེད་བ། ད་ག་འདྲ་བྱེད་དགོས་རེད་ཟེར་ན། ཡ་རབས་བཟང་སྤྱོད་ཟེར་དེ་སྒང་ནས་མར་བྱུང་བཞག་པའི་གནས་ཚུལ་ཅིག་མ་ཡིན་པ། འོག་ནས་ཡར་བྱས་བཞག་པ་ཅིག་འོག་ནས་ཡར་བྱས་པ་བྱེད་དུས། བཟང་སྤྱོད་དེ། You know, the secular ethics is not something that you can teach, which comes from above to down. That above to down ཟེར་དུས་དེ་བྱེད་དགོས་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུངས་རེད། དེ་གོཌ་གི་དེ་བཀའ་རེད། བའི་བལ་ནང་ལ་འདུག་ག་ཟེར་རེད་བ། དེ་འདྲས་མ་ཡིན་པ་བྱས། དེ་ཊོབ་ཌའུན་རེད་བ། ཊོབ་ཌའུན་སྐད་ཆ་མེད་པ་བྱས། བོ་ཊམ་ཨབ། བོ་ཊམ་ཨབ་ཟེར་དུས། ཆོས་ཀྱི་སྐད་ཆ་གཅིག་ག་མ་བཤད་ཅིང་ང་རང་ཚོ་གི་རང་ཉམས་མྱོང་། common sense, common experience, scientific finding, evidence based རེད་བ། དུས་ཚོད་ལ་གཞིར་བཞག་ནས་དཔེར་ན་ང་གཉིས་ཞོགས་ཀས་སྔ་པོ་ཐུག་པ་ཡིན་ན། དཔེར་ན་ངས་སྒྱེ་མོ་གཅིག་ཚིག་ཟིག་ག་བྱས་ཁྱེད་རང་སྒྱེ་མོ་ཚིག་ཟིག་ཨ་ནི་སྐུ་གཟུགས་བདེ་པོ་ཡིན་པས་ལབ་ན་ཡག་ག་འདུག་ཡང་མིན་ན་ཁྱོད་རང་ང་དཔུང་སུ་ཅིག་བརྒྱབ་ནས་རེད་བ། མིག་ལོག་ཅིག་བལྟས་ན་འགྲོ་ན་ཡག་ས་རེད་ཟེར་དུས། ད་འདི་སྒྱེ་མོ་འགྱེལ་ན་ཡག་ས་རེད་ཟེར། ཀོ་མོན་སེན་སི་རེད་དེ། ཀོ་མོན་སེན་སི། ངས་ཁྱོད་རང་འདུག་དོན་དག་མེད་འགྲམ་ལྕག་ཅིག་གཞུས་ན་ཡག་ས་རེད། རོགས་པ་ཅིག་བྱས་ན་ཡག་ས་རེད་ཟེར། ད་དེ་དེ་དེ་ལ་སོགས་པ་ལབ་ཡས་ཡོད་རེད། ད་བྱེད་དུས་ག་རེ་ཟེར་ན་ང་རང་ཚོ་རང་གི་ང་རང་ཚོ་གི་རང་གི་སོ་སོ་བསམ་བློ་བཏང་དགོས་རེད། ད་སོ་སོ་བསམ་བློ་བཏང་ནས། སོ་སོ་བསམ་བློ་བཏང་ནས་འདི་འདྲས་བྱས་ན་ཡག་ས་རེད། རྒྱག་རེས་བརྒྱབ་ན་ཡག་ས་རེད། རྒྱག་རེས་མ་བརྒྱབ་ན་ཡག་ས་རེད་ཟེར། ད་ག་རང་ཟེར་གི་བསམ་བློ་བཏང་བསྡད་ད། རྒྱག་རེས་ཤོར་ཡོད་ཀྱི་རེད། ཤོར་བ་དེ་ཚོ་དྲན་པ་བྱས་རེད་བ། དེ་དུས་ག་རེ་ཕན་ཐོགས་སོང་། ད་ཟེར་ཡིན་རྒྱུ་སོ་སོ་རྒྱལ་ཁ་ཐོབ་པའི་ཆེད་དུ་ད་ཅིག་རག་ཡས་དོན་དག་བྱེད་ཁ་བྱེད་རེད་དེ། འདིར་བརྟེན་ནས་ག་རེ་བྱུང་སོང་། རྒྱག་རེས་མ་བརྒྱབ་ནས་འཆམ་མཐུན་བྱེད་པའི་སྐབས་ལ་ག་རེ་ག་རེ་ཕན་ཐོགས་སོང་། ད་གསལ་པོ་ཞེ་པོ་ཆགས་ཡོང་གི་རེད། གསལ་པོ་ཞེ་པོ་ཆགས་ཡོང་གི་རེད། ད་སོ་སོ་རང་གི་ཀོ་མོན་སེན་སི་ཟེར་དུས། ཀོ་མོན་སེན་སི་ཟེར་དུས་རྒྱུན་ཤེས་ཟེར་བ་རེད་བ། ང་ཚོ་ཀོ་མོན་སེན་སི། Common sense is unfortunately not very common ཟེར་གྱི་ཡོད་རེད། གང་ལྟར་གང་ཐུབ་ཐུབ་ཀྱིས་ཀོ་མོན་སེན་སི་བེད་སྤྱོད་བཏང་ཡ་འདྲ། ཨ་ནི་ཀོ་མོན་ཨེགས་པི་རི་ཡན་སི། ང་ཚོ་ཐུན་མོང་གི་ཉམས་མྱོང་། ཐུན་མོང་གི་ཉམས་མྱོང་དེ་ག་རེ་ཟེར་ན་གཅིག་བསད་ན་ཡག་པོ་མེད་པ་དེ་ཐུན་མོང་ཉམས་མྱོང་རེད་བ། རེད་བ། དེ་འདྲ་ཡིན་ཙང་ད་མིང་ག་རེ་བཏགས་ཀྱི་ཡོད་ན་མེད་ན་དེ་འདྲས་ཀྱི་སྤྱི་ལ་ཁྱབ་པའི་གི་ད་བཟང་སྤྱོད་དེ་གང་ཐུབ་ཐུབ་འཛམ་བུ་གླིང་ཚང་མས་ཀྱི་དེ་ཁྲིམས་ནང་ལ་ཡོད་རེད། དཔེར་ན་UN་གི་ Universal Declaration of Human Rights ནང་ལ་ཆོས་ཀྱི་སྐད་ཆ་ཡོད་མ་རེད་དེ། བསད་ན་འགྲིག་གི་མ་རེད། རྡུང་ན་འགྲིག་གི་མ་རེད། ཅིག་ཟེར་དུས་ཚོད་ཡོད་རེད། དེ་ང་ཚོ་རྒྱབ་དཔེ་དེ་སྐུ་མདུན་གསུངས་དེ་དེ་རྒྱབ་རྩ་ཤུགས་ཆེན་པོ་ཞེ་པོ་ཡོད་རེད། རྒྱལ་ཁབ་སོ་སོའི་ནང་ལ་ཡིན་ན་སྲོག་གཅོད་ཆོག་གི་མ་རེད། རྐུ་མ་རྐུ་ཆོག་གི་མ་རེད་འདུག་ག་ཡུ་ནི་ཝར་སལ་ཨེ་ཐིག་སི་རེད་དེ་ཚོ། དེ་རྒྱུ་མཚན་ཆོས་ཀྱི་ལུང་དྲང་གི་མ་རེད་དེ། འོ་དེ་བྱེད་དུས་ཏག་ཏག་ད་དགོས་ཡས་ཅིག་དང་འགྲོ་ཐུབ་ཡས་ཅིག་ཆགས་བསྡད་ཡོད་རེད། འདུག་སེ་རེད། འགྲིག་སོང་ཨ། རོབ་ཕྱིན་སོང་ཨ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དགོས་ཡས་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད། ད་ད་དུང་ཏོག་ཙམ་མར་འགྲེལ་བཤད་རྒྱབ་ན་ད་དོགས་པ་ཟ་ས་ཁྱོད་རང་མང་པོ་ཡོད་རེད། དོགས་པ་ཟ་ས་མང་པོ་ག་རེ་ཡོད་རེད་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་ཡོང་དུས་ཆོས་ལུགས་ལ་མ་བརྟེན་པའི་ཟེར་ནས་ཨ་ནི་འདི་ནས་མར་ལབ་ཡོང་དུས་འདི་ན་ཆོས་ལུགས་ནང་ལ་བཤད་བསྡད་མཁན་མང་པོ་འདུག་ག་ཟེར་ན། ཨོ་མ་ཁྱབ་ཟེར་ཏེ། ག་རེ་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་དོན་དག་ག་རེ་རེད། ཆོས་ལུགས་གཅིག་ལ་བརྟེན་ནས་བསླབ་ཡས་མིན་པ་ཟེར་གྱི་ཡོད་རེད་མ་གཏོགས་ཀྱི། ཆོས་ལུགས་གཞན་དག་ནང་ལ་ཡོད་བསྡད་མཁན་གྱི་བསླབ་བྱ་དེ་ཚོ་ལེན་མི་ཆོག་ཟེར་གྱི་ཡོད་མ་རེད་ད། ཆོས་ལུགས་ལ་ཐུག་ཐུག་རིག་རིག་བྱེད་མི་ཆོག་ཟེར། ཆོས་དང་རྩ་ནས་འབྲེལ་བ་མེད་ཟེར་གྱི་ཡོད་མ་རེད། ཆོས་ལུགས་གཅིག་ལ་གཞི་བཞག་ནས་བསླབ་ཡས་མེད། ཡིན་ན་ཆོས་ལུགས་ག་རེ་ཡིན་ན་དེའི་ནང་ནས་བསླབ་བྱ་གཅིག་ཆོས་ལུགས་གཅིག་ནང་ལ་ཡོད་པ་བྱེད། ཡོད་པ་མ་ཟད་བསླབ་བྱ་དེ་ཚང་མ་ལ་ཨེབ་ལི་ཀེ་བལ། དཔེར་ན་མི་མ་བསད་ཟེར་ད་ཡེ་ཤུའི་ནང་ལ་ཡོད་རེད། ཆོས་ལུགས་ནང་ལ་ཡོད་རེད། ནང་པའི་ཆོས་ལུགས་ནང་ལ་ཡོད། ཚང་མ་ཡོད་རེད་པ་དེ། འོ་དེ་ཚང་མ་ལ་ཁྱབ་ཐུབ་ཡས་ཀྱི་དེ་འདྲ་ཡིན་ན་འདི་ལེན་ཆོག་གི་རེད། ད་ཚང་མ་ལ་ཁྱབ་ཐུབ་ཡས་མེད་མཁན་གྱི་ཨ་ནི་ནང་ཆོས་ཀྱི་གཅིག་གི་ནི་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ར་བོ་དང་ཡེ་ཤུ་གི་ཨ་ནི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཟེར་ད་འདྲ་མི་འདྲ་ཡོད་རེད་པ། ཚང་མ་ཁྱབ་མི་ཐུབ་ཀྱི་རེད་པ། འོ་དེ་ཚོ་རིགས་དེ་མེ་ཊ་ཕི་སིག་ཚེ་འདི་དང་འབྲེལ་བ་མེད་དེ་ཚེ་ཕྱི་མ་གཅིག་གཅིག་མིག་མ་མཐོང་བ་གཅིག་ཡོང་གི་རེད་ཟེར་དེ་ཚོ་དེ་ན་ཡོད་མ་རེད། ད་ཡོང་ཡས་ཡོད་མ་རེད། ཚེ་འདི་ཙམ་གྱི་ཆེད་དུ་རེད་པ། ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་འགྲིག་སོང་ཨ། དེ་ཅིག་མཁྱེན་སོང་ཨ། གསལ་པོ། ད་དང་པོ་གསལ་པོ་ཅིག་ཆགས་དགོས་རེད་ད། བྱས་ཙང་ཆོས་ལུགས་ལ་འདི་འདྲས་ཅིག་ཆོས་ལུགས་ཀྱི་བསླབ་བྱ་ལེན་མི་ཆོག་མཁན་ན་དེ་འདྲས་མ་རེད། ལེན་ཡས་དེ་དཔེ་དེ་ཆོས་ལུགས་འདི་དང་འདི་ཡིས་ལེན་ཡས་ཟེར་ལབ་དགོས་ཀྱི་ཡོད་མེད་ལྟ་རྒྱུ་ཡོད་རེད་དེ། གང་ལྟར་དེ་ལེན་ཡས་དེ་ཡོངས་ཁྱབ་བྱེད་ཐུབ་ཀྱི་ཡོད་ན་ཨེ་ནི་འགྲིག་གི་ཡོད་རེད། ད་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་དུས་དོན་དག་གཙོ་བོ་ཟེར་ན་ཆོས་ལུགས་ལ་ལྟ་སྟངས་དེ་ག་འདྲས་ཅིག་དགོས་རེད་ཟེར་ན། Maintaining equidistance with all the religions. Equidistance ཟེར་ན། ཆོས་ལུགས་ཚང་མ་ལ་འབྲེལ་བ་བྱེད་སྟངས་དེ་ཉེ་འགྱངས་སྙོམས་པོ་མ་གཏོགས་ཀྱི་ཕྱོགས་གཅིག་ལ་ལྷུང་བསྡད་མཁན་དེ་འདྲས་མ་ཡིན་པ་བྱེད། འགྲིག་སོང་ཨ། གཅིག་བྱས། ད་དྲི་བ་ད་དུང་ཡོང་གི་རེད། ད་དེ་ལྟ་ཡིན་གྱི་རེད། ཡིན་མདོག་ཁ་པོ་ཞེ་དྲག་འགྲེལ་བཤད་བརྒྱབ་སོང་། ད་ཡིན་ན་ང་ཚོ་ནང་པ་བོད་པ་ནང་པ་ལ་དེ་བསམ་མཁན་ཡོད་རེད། དྲི་མཁན་ཡོད་རེད། ང་ཚོ་བོད་པ་ནང་པ་ལ་ད་ནང་ཆོས་འདི་འདྲས་ཡག་པོ་ཅིག་ཡོད་རེད། ཡག་པོ་ཡོད་རེད་བ་ད། ནང་ཆོས་ཡག་པོ་དེ་འདྲས་ཡོད་རེད། ཨ་ནི་དེ་ལ་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟུར་དུ་དགོས་ཡས་གང་ཡང་མི་འདུག་བ། ནང་ཆོས་ད་ག་རང་འགྲིག་གི་རེད་བ། དེའི་སྒང་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་ནས་དགོས་ཀྱི་རེད་པས་ཟེར་དེ་དྲི་བ་ཤུགས་ཆེན་པོ་གཅིག་ཡོང་གི་ཡོད་རེད། སྤྱི་འཐུས་ནང་ལ་ཡང་དྲི་བ་དེ་བཏང་གི་འདུག་བ། ཀུན་སློང་ག་རེ་འཁྱེར་ནས་བཏང་གི་ཡོད་མེད་ངས་ཤེས་ཀྱི་མེད་དེ་བཏང་གི་འདུག་བ། རེད་བ། བྱེད་དུས་ད་ཁྱེད་རང་ཚོས་བལྟས་ན་དགོས་ས་རེད་དགོས་ས་མ་རེད། ཡ། དགོས་པའི་རྒྱུ་མཚན་ག་རེ་འདུག་དེ་དྲི་བ་དེ་སླེབས་ཀྱི་རེད། ད་དེ་ཁྱེད་རང་ཚོས་ཤེས་དགོས་ཡ་གཅིག་ལ་རེད་བ། ངས་བལྟས་ན་དགོས་ས་རེད་ཟེར་དགོས་རེད། དགོས་པའི་རྒྱུ་མཚན་ཁ་ཤས་ཅིག་དྲངས་དགོས། གཅིག་དགོས་ཀྱི་ཡོད་པ་དེ་དེ་རིང་ཁྱེད་རང་ཚོ་དགོས་ཀྱི་འདུག་ཟེར་དང་ངས་དགོས་ཀྱི་འདུག་ཟེར་བའི་སྐད་ཆ་མ་རེད། དགོས་ཀྱི་ཡོད་པ་དེ་ང་ཚོ་ནང་པའི་ས་མགོན་པོ་ཀླུ་སྒྲུབ་ནས་བྱས་ནས་མཁས་པ་མང་པོ་གིས་དུས་དུས་ནས་ཧ་གོ་ཚར་ཤག་དགོས་ཀྱི་ཡོད་པ་དེ། ང་རང་ཚོ་ཐོག་མ་ནས་དོ་སྣང་མ་བྱས་ཀྱི་ཐ་སྙད་དུ་སྦྱར་མ་ཤེས་བསྡད་དེ་རེད་མ་གཏོགས་ཀྱི། མགོན་པོ་ཀླུ་སྒྲུབ་སྐབས་ལ་སྐྱེ་བོ་གསོ་ཐིག་གཟིགས་དང་། མགོན་པོ་ཀླུ་སྒྲུབ་ཀྱི་མཛད་སྤྱོད་སྐྱེ་བོ་གསོ་ཐིག་ཡོད་རེད་བ། Personal Nourishment ཟེར་ད། Individual nourishment ག་ལབ་དགོས་ན་སྐྱེ་བོ་གསོ་ཐིག་ཟེར་རྒྱུ་རེད། དེ་བསླབ་བྱ་ཅིག་བྲིས་ནས། དེའི་ནང་ལོགས་ལ་མཐའ་མ་ཚིགས་བཅད་འདི་ན་ག་རེ་ཟེར་ན། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི་ཟེར་ལབ་རེད། དཀར་པོའི་ཆོས་ཟེར་དུས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་སངས་རྒྱས་ཆོས་ཅིག་ཡོད་རེད་བ། དེ་ཚོ་ལ་ཞེ་དྲག་ཡིད་ལ་བཞག་མི་ཐུབ་མཁན་དེ་ཚོ་ན། དེ་ཚོ་ལ་ཏོག་ཙམ་ཅིག་ཡང་བཟང་སྤྱོད་ཀྱི་སྐད་ཆ་འདི་བཤད་ན་ཕན་གྱི་རེད་བསམ་ནས་ངས་འདི་བྲིས་ཡིན་ཟེར་འདུག་བ། ཇི་སྟེ་དགོས་ཀྱི་ཡོད་པ། ཆོས་ལ་སྤྱིར་བཏང་ནང་པ་ཡིན་ལབ་པ་ཡིན་ན་ཡང་དེ་ཚོ་མཁྲེགས་པོ་དེ་ཚོ་ཞེ་དྲག་འགྲོ་མ་ཐུབ་མཁན། དེ་ཚོ་ལ་ཕན། བཟང་སྤྱོད་ནི་དགོས་ཀྱི་ཡོད་རེད། ད་སྐུ་མདུན་དགོངས་པ་བཞེས་ན་གཅིག་རྐྱང་རེད། དགོས་ཀྱི་ཡོད་ཙང་འདི་བྲིས་ཡིན། དེ་འདུག་བ། དེ་འདྲ་ཡིན་ཙང་ང་ཚོས་ད་ཁྱེད་རང་ཚོ་དམིགས་བསལ་དོ་སྣང་བྱེད་དགོས་གཅིག་ལ་བོད་པའི་གི་དཔེ་ཆ་རྙིང་པ་ནང་ལ་བལྟས་ད་ལུགས་ཀྱི་བསྟན་བཅོས་ཟེར་ཞིག་འདུག་བ། ལུགས་ཀྱི་བསྟན་བཅོས་ཤེས་ཀྱི་ཡོད་བ། ལུགས་ཀྱི་བསྟན་བཅོས་ཟེར་དུས་མིག་ཆེན་པོ་ལྟ་གི་འདུག་ང་ལ། ལུགས་ཀྱི་བསྟན་བཅོས། ལུགས་ཀྱི་བསྟན་བཅོས། ས་ཡི་བསྟན་བཅོས། མེ་ཡི་བསྟན་བཅོས། ཆུ་ཡི་བསྟན་བཅོས། ལྕགས་ཀྱི་བསྟན་བཅོས། རླུང་གི་བསྟན་བཅོས། ལུགས་ཀྱི་བསྟན་བཅོས། སྐྱེས་བུ་གསོ་ཐིག་ཤེས་རབ་སྡོང་པོ་ལ་སོགས་པ། དཔེ་དེ་བོད་ནས་ད་ལྟ་བོད་ནས་དེ་ལུགས་ཀྱི་བསྟན་བཅོས་ཁོ་རང་ཕྱོགས་བསྡུས་བྱས་ནས་བཏོན་ཆོག་དེབ་འདུག་ང་དེ་སྔོན་མ་ནས་བལྟ་བསྡད་ཡོད། དེ་མཇུག་མ་secular ethics ལབ་དགོས་ཟེར་དེ་ང་ཏག་ཏག་ར་འཕྲོད་སོང་། དེ་སྔོན་མ་བལྟ་མྱོང་ཡིན་ཙང་། ཨ་ལས་དེ་ཚོ་ཚང་མ། ལུགས་ཀྱི་བསྟན་བཅོས་དེ་ཚོ་ཚང་མ་ང་ཚོས་ལུགས་ཀྱི་བསྟན་བཅོས་ཟེར་དེ་བོད་སྐད་ལ་ཡོད་བསྡད་མཁན་དེ་སྤྱིར་བཏང་གི་ད། ཅིག་ལུགས་བཟང་པོ་ཅིག་བྱེད་ཡས་ཀྱི་བསླབ་བྱ་དེ་ཚོ་རེད་བ། གུང་ཐང་བསྟན་པའི་སྒྲོན་མེས་མཛད་པའི་གི་ཆུ་དང་ཤིང་གི་བསྟན་བཅོས་ང་ཚོས་ལྟ་གི་ཡོད་རེད་བ། ས་སྐྱ་པཎྜི་ཏས་མཛད་པའི་གི་དེ། ས་སྐྱ་ལེགས་བཤད་དེ་ཚོ་ང་ཚོས་ལྟ་གི་ཡོད་རེད། དེ་ཚོ་ན་ལུགས་ཀྱི་བསྟན་བཅོས་ཞེ་པོ་ཞིག་འདུག་བ། མཁས་པ་བརྟག་པ་པད་མ་བརྟག་པ་ཟེར་སྤྱིར་བཏང་ནས་བརྟག་དཔྱད་བྱས་དེ་ཚོ་རེད་མ་གཏོགས་ཆོས་རྐྱང་རྐྱང་རེད་མི་འདུག་བ། ལུགས་ཀྱི་བསྟན་བཅོས་རེད་འདུག་བ། ལུགས་ཀྱི་བསྟན་བཅོས་ཟེར་དེ་ཧིན་དི་སྒང་ལ་ནི་ཏི་ཤཱ་སྟྲ་ཟེར་དེ་རེད། ནི་ཏི་ཟེར་དུས་འགྲོ་ལུགས་འགྲོ་སྟངས། ནི་ཏི་ཤཱ་སྟྲ་ཟེར་དེ་རེད། གཅིག་བྱས། ད་དེ་ནས་ད་དུང་མར་ཕར་ཡོང་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསལ་ཁ་ཞེ་པོ་ཅིག་བཏང་ནས། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས་ཟེར་ཚིག་ཁོ་རང་འདུག་བ། ཚེ་འདི་རང་ལ་ཕན་གྱི་འཇིག་རྟེན་མི་ཆོས་ཟེར་དུས་ད་ང་འདྲ་ཅིག་ཡིན་ན་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ཟེར་དེ་ལ་འཇིག་རྟེན་མི་ཆོས་ཟེར་བཏགས་ཉེན་འགྲོ་གི་རེད་ད། ད་ཡིན་ན་སྐུ་མདུན་གྱིས་དེ་secular ethics་ཚིག་རང་བེད་སྤྱོད་བཏང་བསྡད་ཀྱི་ཡོད་ཙང་ཨ་ནི་དེ་ཡང་དེ་དང་དེ་ཅིག་ཚིག་སྒྱུར་འདྲ་བོ་ཅིག་བྱས་ནས་ད་ང་ཚོ་ཁ་ཤས་ཀྱིས་འཛོམས་ནས་ད་ཆོས་ལུགས་ལ་མ་བརྟེན་པའི་དང་པོ་ང་ཚོ་ཆོས་དང་མ་འདྲེས་པ་ཟེར་ལབ་རེད། ཆོས་དང་མ་འདྲེས་ཟེར་དུས་འདྲེས་འདུག་ཨ་ཟེར་ཅིག་ལབ་དེ་རྙོག་དྲ་ཁོ་ར་བཤད་དུས་དེ་ནི་ང་ཚོ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཚིག་དེ་བཟོས་དེ་རྒྱུ་མཚན་ཡོད་རེད། རེད་བ། ཧིན་དི་ནང་ལ་ཡིན་ན་ཆོས་ལུགས་ལ་མ་བརྟེན་པ་ཟེར་དུས་དྷ་རམ་ནིར་པེག་ཤི་ཏ་ཟེར་དེ་རེད། དྷ་རམ་ནིར་པེག་ཤི་ཏ་ཟེར་དེ། འོ་འདུག་ཟེར་ནས། ད་དེ་ཚིག་དེ་བཟོས་དེ་ཡོད་རེད། ད་ཁྱད་པར་མི་འདུག་གང་ལྟར་དེ་ཡོད་རེད། དེ་འདྲ་ཡིན་ཙང་དགོས་ཀྱི་ཡོད་ཙང་། མཁས་པ་མང་པོས་སྔོན་མ་ནས་བྲིས་བཞག་འདུག་བ། ཤེས་ནང་ཆོས་རྐྱང་རྐྱང་བཤད་ནས་བཞག་བཞག་རེད་བ། རེད་བ། མིའི་བྱ་སྤྱོད་ཟེར་མཁན་དེ་དཔེ་རྙོག་དྲ་ཚ་བོ་མང་པོ་ཞེ་པོ་ཡོད་རེད་བ། ཆོས་མ་འདྲེས་ན་སྤྱིར་བཏང་གི་འཇིག་རྟེན་མི་ཚེ་སྐྱེལ་སྟངས་དེ་འདྲ་གི་རྙོག་དྲ་ཞེ་པོ་ཡོད་རེད། དེ་ཚོ་ཡོད་དུས་ཚོད་སང་དཀའ་ངལ་འཕྲད་དུས་འདི་འདྲ་འདི་འདྲ་བྱས་ན་ཡག་གི་རེད་ཟེར་བྱས་ནས་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་རྩོམ་བཞག་འདུག་བ། དགོས་ཀྱི་ཡོད་པ་དེ་རེད། རྒྱུ་མཚན་གཅིག་དེ་རེད། ད་རྒྱུ་མཚན་མང་པོ་ཡོད་ཆོག་གི་རེད། རྒྱུ་མཚན་གཉིས་པ་དེ། ནང་ཆོས་ནང་ལ་ད་ཟབ་ཅིང་རྒྱས་པ་དངོས་གནས་དྲང་གནས་ཡོད་རེད། ཡོད་ན་དེ་ཏོག་ཙམ་ཅིག་མ་ད་དེང་སང་དུས་ཚོད་དང་མི་ལ་ཕན་ཡ་རང་བྱེད་དུས་ཏོག་ཙམ་common man་གི་language སྒང་ལ་ཁྲིད་དགོས་ཀྱི་འདུག་བ། དགོས་འདུག་མི་འདུག་མི་དཀྱུས་མའི་གི་སྐད་ཡིག་ཐོག་ནས་མར་གོ་བདེ་བོ་བྱས་ནས་ཁྲིད་དགོས་འདུག་མི་འདུག་དངོས་ཡོད་གནས་ཚུལ་ཐམས་ཅད་common sense, common experience, scientific finding, evidence based དེ་ཚོ་ལ་སྦྱར་ནས་ནང་ཆོས་ཀྱི་བརྗོད་གཞི་ད་དེ་ཚོ་ཁྱེད་རང་ཚོའི་སློབ་ཚན་ནང་ལ་བྱུང་བ་ག་ལེ་ག་ལེ་ཁྱེད་རང་ཚོ་གིས་བཟོ་ཐུབ་ན་ཡག་པོ་ཡོད་རེད། རེད་བ། དེ་དཔེ་སྦྱར་ནས་འདི་དགོས་ཀྱི་འདུག་བ་ཟེར། ཚན་རིག་གིས་འདི་འདྲ་ཤེས་ཀྱི་འདུག་བ་ཟེར། ཉམས་མྱོང་ཐོག་ལ་འདི་འདྲ་འདུག་བ་ཟེར་དཔེ་སྦྱར་ནས་བཤད་ན། ད་དེ་འདྲས་ཁྲིད་མཁན་ཏོག་ཙམ་དཀོན་པོ་འདུག་བ་དེང་སང་། བྱེད་དུས་དཔེ་ཉོབ་ཏོ་དྲག་པོ་ཞེ་པོ་ཅིག་ལབ་ཀྱི་བསྡད་དུས་ཉོབ་ཏོ་འདྲ་པོ་ཆགས་ཡོང་གི་འདུག་བ། ད་དེ་ཁོ་དོན་དག་ཁོས་ཏག་ཏག་མཁས་པ་ཆགས་ཏེ་ཁོས་ཡག་པོ་ལབ་ཀྱི་ཡོད་རེད་དེ། ཁྲིད་སྟངས་ཀྱི་ཆ་ནས་ཡང་སྤུ་གུ་ཉོབ་འགྲོ་ཡས་དང་སྤུ་གུ་མ་ཤེས་ཡས་དང་དེ་འདྲས་དགོས་རེད་བ། དེ་འདྲས་འདུག་བ། འོ་དེ་འདྲས་ཡིན་དུས་ཁྲིད་སྟངས་ཀྱི་ཆ་ནས་ད་དེང་སང་གི་ཁྲིད་སྟངས་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དཔེར་ན་ང་ཚོ་ཁ་ཤས་ཁ་ཤས་ད་ལྟ་ང་ཚོ་སྐད་ཆ་ཉིན་གུང་རྒྱབ་ལ་སྐད་ཆ་ཡོང་གི་རེད་རེད་བ། བྱེད་དུས་ཁྲིད་སྟངས་ཀྱི་ཆ་ནས་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་སྦྱར་ནས་ཁྲིད་ཡོང་དུས་ཨ་ནི་གོ་བདེ་བོ་ཞེ་པོ་ཆགས་ན་དངོས་གནས་རེད་ཤག་བསམ་པ་འདྲ་ཅིག་འོ་དེ་འདྲས་དེ་ད་ནང་ཆོས་ང་ཚོས་ད་ང་ཚོ་ཧི་མ་ལ་ཡན་དང་བོད་པའི་རིགས་དེ་ཚོ་ཚང་མ་ལ་ད་ནང་ཆོས་རང་བསླབ་ན་འགྲིག་གི་ཡོད་རེད་དེ། ཁྲིད་ལུགས་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཁྲིད་ཡས་ཁྲིད་སྟངས་འདི་ཚོ་མར་འཁྱེར་ཡོང་ནས་ཁྲིད་བཞག་ཡིན་ན་ཕན་ཐོགས་གཅིག་འདུག་བ། དེ་འདྲའི་ཆ་ནས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་ཚོ་དགོས་ཀྱི་འདུག་རྒྱུ་མཚན་གཉིས་པ་དེ་བྱས། རྒྱུ་མཚན་གསུམ་པ་དེ། ནང་ཆོས་འདི་ཟབ་པ་རྒྱ་ཆེན་པོ་ཞེ་པོ་ཡོད་རེད་དེ། མཚམས་རེ་ང་ཚོས་ནང་ཆོས་ནས་བཤད་བཞག་ཡོད་དུས་འདུག་སེ་སློབ་སྦྱོང་འདྲ་ཅིག་སྦྱངས་འདུག་སེ་འགྲོ་དེ་མ་གཏོགས་ཉིན་རེ་ཉིན་རེ་མི་ཚེའི་ནང་ལ། ཆེན་པོ་ཕར་བཞག་ཤོག་ཐར་པ་ཐམས་ཅད་མཁྱེན་པ་ཕར་བཞག་ཆུང་ཙག་དེ་ལག་ལེན་བསྟར་ཐུབ་ཀྱི་མི་འདུག་བ། དཔེར་ན་ང་ཚོ་དཔེ་ཆ་ལྟ་མཁན་ང་ཚོ་སོ་རུ་པ་དེ་འདྲ་ཡིན་ན་དཔེ་ཆ་ལོ་15 20་ཙམ་ལྟ་ཚར་ཡིན་ན་ཡང་། མི་ལ་སྐད་ཆ་བཤད་དུས་བཤད་སྟངས་མ་ཤེས། ལམ་སང་རླུང་ལངས་ཡོང་གི་ང་ཚོ་ཚང་མ་ལ་ཡོད་རེད་བ། ཁྱེད་རང་ཚོ་ད་འདི་ ཚིག་མ་རེད། དཔེ་ཆ་སྦྱང་མཁན་དེ་ཚོ་དངོས་གནས་བྱས་ན་མེད་དགོས་མཁན་འདྲ་ཅིག་རེད་དེ་འདུག་ག་ཅིག་བཤད་ན་ནི་ལམ་སང་ཨ་ཟེར་ངར་ཡོང་གི་འདུག་བ། དེ་ནི་གྲྭ་ཆས་གོན་གོན་པ་ལ་ངར་ཡོང་གི་འདུག་བ། ད་དུས་ཚོད་མར་བབས་ནས། སྔོན་ལ་ཡ་རབས་སྤྱོད་བཟང་ཐོག་ནས་བཤད། ད་འདི་དཔེ་ཆ་ཁོ་རང་ནང་ལ་འདུག་བ། མི་ཡི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། སྔོན་ལ་མིའི་ཆོས་ལུགས་དེ་ཡག་པོ་ཅིག་འཇིག་རྟེན་མི་ཆོས་དེ་ཧུ་མ་ནི་ཛིམ་ཟེར་ག་རེ་ལབ་ཀྱི་ཡོད་ན་དེ་ཡག་པོ་ཅིག་བྱས་ན་ཨེ་ནི་དེའི་སྒང་ལ་ཁོ་རྨང་གཞི་འདྲ་པོ་དེ་ཆགས་ཚར་དུས་ཨེ་དེའི་སྒང་ལ་ཁོ་རྩིག་པ་མང་པོ་བརྒྱབ་ཡས་ལས་སླ་པོ་ཆགས་རེད་བ། རྨང་གཞི་ཁོ་རང་མེད་པ་བྱས་ན་ཡ་གི་ཐར་པ་ཐམས་ཅད་མཁྱེན་པ་ལབ་བསྡད་ན་ག་རེ་ཟེར་དགོས་རེད། ཆོས་གཅིག་ཡང་མི་འདུག་བ། ཁང་པ་རྨང་གཞི་གཅིག་ཀ་མེད་པ་ཐོག་ས་ཐོག་སྤུག་གི་ཡིན་ཟེར་ན་སྤུག་ཐུབ་ཀྱི་མ་རེད་བ། དེ་འདྲ་བོ་ཆགས་འདུག་དེ་འདྲ་ཡིན་དུས་ལག་ལེན་གྱི་ཆ་ནས་ཆོས་ལུགས་ལ་མ་བརྟེན་བཟང་སྤྱོད་ཟེར་མཁན་དེ་ཞེ་པོ་ཕན་ས་རེད། ཨེ་ནི་དེ་ལ་བརྟེན་ནས་རིམ་པས་རིམ་པས་ང་ཚོ་ནང་པ་ཚོ་ལ་ཡིན་ན་ད་དངོས་གནས་ད་ད་དུང་འདི་ད་དུང་ཟབ་སེ་པར་འགྲོ་དགོས་འདུག་ཟེར་ན་ཨེ་ནི་སྟོང་པ་ཉིད་དང་བདག་མེད་པ་དང་ཨེ་ནི་མི་རྟག་པ་ཕྲ་མོ་དང་དེ་འདྲའི་ལབ་ག་འགྲོ་ནི་རེད་བ། ཨེ་ནི་ཁོ་འགྲོ་ས་གི་ཚོང་རྒྱབ་པའི་གི་རྒྱུ་ས་ད་བརྟན་པོ་ཞེ་པོ་ཆགས་ས་རེད། ཨེ་ནི་ཡག་པོ་ཞེ་པོ་ཆགས། དེ་ང་ཚོ་ནང་ཆོས་དེ་ཚོ་བརྟན་དུ་འགྲོ་ཡས་དང་དེ་ཚོ་ལ་ཞེ་པོ་ཕན་གྱི་རེད། མཁྱེན་སོང་ཨ། དོགས་པ་དེ་ཚོ་ངས་སེལ་ཡས་དེ་རྒྱུ་མཚན་འདུག་ཟིན། གཅིག་དེ་རེད། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་དེ་འདི་འདྲའི་ཞེ་པོ་ཅིག་གནང་དགོས་དེ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ད་ཡ་རབས་བཟང་སྤྱོད་ཉམས་འགྲོ་གི་ཡོད་པ་དེ་སྐུ་མདུན་གཟིགས་བསྡད་ཀྱི་ཡོད་རེད། གསུང་དུས་སྐུ་མདུན་གྱིས་ད་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་རེད། བརྩེ་བ་ཡོད་དུས་ད། ད་འདི་ག་འདྲ་བྱེད་དགོས་ན་སྙིང་རྗེ་བསམ་གྱི་ཡོད་རེད། ད་བོད་པ་གཅིག་པུ་ལ་མ་རེད། ད་ང་ཚོ་ཚང་མ་ལ། ཨེ་ནི་སྐྱབས་མགོན་རིན་པོ་ཆེ་གསུང་གི་གསུང་གི་འདུག་ང་ཚོ་ཞལ་འདོན་བརྗོད་དུས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ལབ་ག་བྱེད་དགོས། སེམས་ཅན་ཐམས་ཅད་ལབ་སོང་བ་དེ་དུས། སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་ཀྱི་ཁ་ཙམ་ཚིག་ཙམ་མིན་པའི་བསམ་བློ་འཁོར་གྱི་ཡོད་ན་སེམས་ཅན་ཐམས་ཅད་དོན་དག་ལ་ཏོག་ཙམ་ད་བྱེད་དགོས་རེད་བ། ཞལ་འདོན་སྐྱོར་བསྡད་ན་འགྲིག་གི་མི་འདུག་བ། གཞན་དོན་སྨིན་མ་ཟིང་ཟིང་། རང་དོན་ཁ་ཡོད་ལག་ཡོད་བྱས་ན་འགྲིག་གི་མི་འདུག་གཞན་དོན་སྨིན་མ་ཟིང་ཟིང་ཟེར་དུས། གཞན་གྱི་དོན་དག་ཡིན་དུས་སྨིན་མ་འདི་ཟིང་ཟིང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་ག་བྱས། རང་དོན་ལ་སྨིན་མ་ཟིང་ཟིང་ཞིག་བསྡད་ཀྱི་མ་རེད། ད་ཁ་ཡོད་ལག་ཡོད་ཡར་རྒྱུག་དགོས་ན་རྒྱུག་མར་རྒྱུག་དགོས་ན་རྒྱུག་འོ་དེ་ནང་བཞིན་སེམས་ཅན་གཞན་དག་དོན་དག་ལ་ཏོག་ཙམ་ཅིག་ཡར་རྒྱུག་མར་རྒྱུག་བྱེད་དགོས་ཅིག་ཏུ་བྱེད་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཅིག་ད་མཛད་འཕྲིན་མང་པོ་བསྐྱང་གི་ཡོད་རེད། ད་གལ་ཆེ་ཤོས་ཅིག་ད་དངོས་སུ་ཡ་རབས་བཟང་སྤྱོད་སྤེལ་ཡས་ལ་འདི་ཅིག་བྱེད་ཐུབ་ན། ག་ཚོད་ཚད་ཅིག་མི་སྲོག་སྐྱབས་ཐུབ་ཀྱི་རེད། ག་ཚོད་ཚད་ཅིག་གི་མི་ལ་བདེ་སྐྱིད་སྤྲད་ཐུབ་ཀྱི་རེད། རེད་བ། ཞེ་པོ་ཕན་གྱི་རེད། ཉེ་ཆར་རང་ད་ལྟ་ང་འདི་ཚགས་པར་ལྡི་ལི་ནས་ཚུར་ཡོང་དུས་ཚགས་པར། ད་དེང་སང་སྒུག་གི་ཡོད་པ་དེ་ཚགས་པར་གཅིག་ཞོགས་ཀས་ཚགས་པར་གཅིག་གི་ནང་ལོགས་ལ། གཅིག་ཡིན་ན་གཉིས་ན་གཅིག་གི་ནང་ལོགས་ལ་གཅིག་གི་ནང་ལོགས་ལ། ཏི་ཧར་ཇེལ་ལ་ཡོད་དེ་ངས་བཙོན་པ་འདི་ཚོ་ཁ་སང་ངས་བཤད་སོང་ཡ་འདི། བཤད་སོང་ཨ། འོ་འདི་གཅིག་བཤད་སོང་ཨ། འདི་གཅིག་ཐོན་སོང་། ཚགས་པར་གཅིག་གི་ནང་ལོགས་ལ། ཀམ་པེ་ཤན་ཕེ་ཊིག་ཟེར། ད་སྙིང་རྗེ་བརླག་འགྲོ་གི་འདུག་འདི་ནི་དཀའ་ངལ་འཕྲད་ཀྱི་འདུག་ཟེར། ད་དེ་ཚོ་བཤད་ཡོང་གི་འདུག་ཨ། དེང་སང་འུ་ཐུག་ནས། ཚགས་པར་ནང་ལ། ཨེ་ནི་གཅིག་ནང་ལ་གཅིག་ནང་ལ། ག་རེ་ཟེར། Roller coaster of emotion ཟེར་གི་འདུག་ཨི་མོ་ཤན་དཔེ་དེ། ཡར་འཕར་མར་ཆག་བྱས་དེ་འདྲའི་སྐོར་ལ་ཡང་ཅིག་བཤད་འདུག་ད་འདི་བཤད་དགོས་ཐུག་གི་རེད། ད་ཐབས་ཤེས་ཡོད་མ་རེད། དེ་འདྲ་ཡིན་དུས་ད་ཕན་ཐོགས་པོ་ཞེ་པོ་ཅིག་དགོས་རེད་བ། བྱས་ཙང་ང་ཚོ་མ་གྱུར་སེམས་ཅན་ཐམས་ཅད་ཟེར་ལབ་བསྡད་མཁན་འདི་གིས་ཏོག་ཙམ་ཅིག་ཞལ་འདོན་བྱེད་དགོས་ཀྱི་འདུག་བ། ཞལ་འདོན་བྱེད་སྟངས་དེ་ད་ཡ་རབས་བཟང་སྤྱོད་སྤེལ་ཡས་ལ་དེ་ཐུབ་ན། འདི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་རེད། སྐྱབས་མགོན་རིན་པོ་ཆེ་གཅིག་པུར། ཁྱེད་རང་ཚོས་ང་སྤྱན་རས་གཟིགས་སྤྲུལ་པ་རེད་ཟེར་ལབ་ཀྱི་ཡོད་རེད་དེ། ང་ཕྱག་སྟོང་སྤྱན་སྟོང་མེད་ད། ལག་པ་གཉིས་མ་གཏོགས་མི་འདུག་ཨ་གསུང་གི་འདུག་ཨ། ད་ངའི་ལག་པ་ཁྱེད་རང་ཚོ་རེད། ཁྱེད་རང་ཚོ་བྱས་ཤོག་ཟེར་གྱི་འདུག་ཨ། བྱེད་དུས་ང་ཚོ་གིས་འདི་ཅིག་སོ་སོ་ལུང་པར་འགྲོ་ནས་བྱས་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ག་པར་འགྲོ་ན་རེད་བ། འདི་སྤེལ་ཐུབ་ན་དངོས་གནས་དྲང་གནས་ད་ཕན་ཐོགས་ཆོག་རེད་ལུང་པ་འདི་ལ། ད་སྐུ་ཞབས་འདི་གིས་ལུང་པ་འདི་ལ་ཕན་ཐོགས་སོང་ཟེར་ཅིག་སློབ་གྲྭ་གཅིག་ནང་ལ་ཕན་ཐོགས་བྱས་ན་ཡིན་རེད་བ། ཡག་པོ་བྱུང་སོང་ཟེར་ཅིག་ད་དེ་བྱུང་ན་སོ་སོས་ད་འགྲིག་ས་རེད་ད། པེ་ཤ་མང་པོ་ཡོད་ན་འདྲ། མིག་ཟ་ཡི་འཐུང་ཡི་གཅིག་ནི་དགོས་རེད། ཉལ་ས་གཅིག་ནི་དགོས་རེད། དེ་མ་གཏོགས་ཞེ་པོ་ཞེ་པོ་ཡོད་ན་འདྲ་མེད་ན་འདྲ་རེད་བ། ད་འགྲིག་སོང་བསམ་པ་ཅིག་ཤི་ན་དངངས་སྐྲག་གཅིག་ག་མེད་གི་ཤི་ཡས་ཡོང་གི་རེད་བ། ད་དེ་འདྲས་མེད་པ་བྱས་བྱས་སློབ་སྦྱོང་སྦྱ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 ང་། པོ་ཐི་པར་པར་ཇག་མུ་བ་པན་ཌིད་ཧུ་བ་ན་ཀོ་ཡི། ཡོད་བ། ཌེར་ཨག་ཤར་པྲེམ་ཀ་པ་རེ་ཏུ་པན་ཌིད་ཧོ་ཡི་ཟེར་ཡོད་བ། དེ་ག་རེ་མ་ཧཱ་བྷ་ར་ཏ་རེད་ག་རེ་ན་གཅིག་གིས་དེ་ཚིགས་བཅད་འདི་ལ་གཞི་བཞག་ནས་བྲིས་རེད་ཟེར་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་ཝཱལ་མི་ཀི་གིས་ཡིན་ན་གཅིག་གསུང་ཡོད་རེད་འདུག་བ། དེ་པོ་ཐི་པར་པར་ཇག་མུ་བ་ཟེར་དུས་དེབ་ཀློག་ཀློག་ཀློག་ནས་འཛམ་བུ་གླིང་ཤི་རེད་ཟེར་བ་རེད། དགོས་ཡས་དེ་བྱམས་སྙིང་རྗེ་དེ་མེད་དུས་ཨེ་ནི་ཡོང་གི་མ་རེད། ཌེར་ཨག་ཤར་པྲེམ་ཀ་པ་རེ་ཏུ་པན་ཌིད་ཧོ་ཡི་ཟེར་དུས་དཔེ་དེ་བྱམས་སྙིང་རྗེ་སྐོར་ལ་དཔེ་ཚིག་ཁ་ཤས་ཅིག་ཀློག་ན་དངོས་གནས་དྲང་གནས་མཁས་པ་ཟེར་དུས་ཆགས་ཀྱི་རེད་ཟེར་དུས། མཁས་པ་ཟེར་དུས་ག་རེ་ཟེར་བ་རེད། ང་ཚོ་གི་ན་དེབ་ར་གཅིག་དེ་མང་པོ་ཤེས་ཡོད་ན་མཁས་པ་ཟེར། མཁས་པའི་ཚུལ་ནི་རྟོགས་པ་ཡིན་ཟེར་དུས་ཁོ་གནས་ལུགས་ག་རེ་ཡིན་དུ་རྟོགས་ནས་ཨེ་ནི་ཡག་པོ་ཅིག་རྟོགས་ནས་དོན་དག་རྟོགས་ནས་ཨེ་ནི་གཞན་ཕན་བྱེད་ཐུབ་མཁན་ཅིག་ན་མཁས་པ་ཟེར་གི་རེད་མ་གཏོགས། དེ་ག་ས་ཅིག་དྲངས་བསྡད་ན་ད་ཨ་བུ་ནེ་ཙོ་གིས་དྲངས་ཐུབ་གི་རེད། འདྲ་མིན་ག་རེ་ལབ་ཤག་ཨ་བུ་ནེ་ཙོ་སྐྱོར་ཡོང་གི་འདུག་ཊེབ་རི་ཀོཌ་གིས་ཕར་བཅུག་བཤད་ན་ཚང་མ་ཚུར་སྐྱོར་ཡོང་གི་འདུག་དེ་ཕན་གི་མི་འདུག་རེད་བ། ཊེབ་རི་ཀོཌ་འདྲ་བོ་ཆགས་ན་ཕན་གི་མི་འདུག་འདུག་ཟེར། དེ་ནི་ཡོན་ཏན་ད་འགན་ཆེན་པོ་ཅིག་འདུག་བ། ཨེ་ནི་ད་གིན་གཉིས་པ་དེ་ད་ལྟའི་དུས་རབས་འདི་ནི་ཕྱི་དངོས་པོའི་གི་རྗེས་ཁོ་རང་ལ་རྒྱུགས་ནས་ད་ ནང་བསམ་པའི་དཔལ་ཡོན་དེ་སྐྱོ་པོ་ཞེ་པོ་ཆགས། དེ་ལ་བརྟེན་ཏེ་དཀའ་ངལ་འཕྲད་ཀྱི་ཡོད་ཙང་དེ་དགོས་ཀྱི་འདུག་དེ་འདྲའི་ཆགས་ཡས་དེ་ག་རེ་བྱས་ནས་ཟེར་ན་མི་མང་ཆེ་གིས་རང་དོན་ཁོ་ན་བསམ་བློ་བཏང་ནས་གཞན་དོན་ཁྱོན་ནས་མེད་དེ། ང་རང་བྱུང་ན་འགྲིག་སོང་བསམ་པ་འདི་འདྲས་རྐྱང་རྐྱང་བྱེད་བསྡད་དུས་ཨེ་ནི་གཞན་དག་ལ་ཅིག་བདེ་སྐྱིད་སྒྲུབ་ཡས་དང་ཕན་ཐོགས་ཡས་དང་ཕར་བཞག་ནས་སོ་སོ་ཡང་བདེ་སྐྱིད་མེད་དེ་ངས་ཁ་སང་ངས་ཞུས་ཚར་ཡིན་པ། རང་རྐྱང་རྐྱང་བསམ་བློ་བཏང་དུས་རྨི་ལམ་ནང་ལ་ནའི་ཊི་མེར་བཏང་ཡོང་གི་རེད་བ། ཨེ་ནི་ཧར་ཊི་ཨེ་ཊེག་དང་ཁ་སང་ངས་ཞུས་ཚར་སོང་ང་། འོ་དེ་ཚོ་ཚང་མ་ཡོང་དུས་ད་གསལ་པོ་ཞེ་པོ་རེད། ད་དུང་ཁྱེད་རང་ཚོས་སོ་སོ་རང་གི་བསམ་བློ་བཏང་ནས་ཕར་གཏིང་ཟབ་རེད་འདུག་མི་འདུག་བལྟ་ད། རེད་མི་འདུག་བལྟ་ནས་ཨེ་ནི་ཀོན་ཝིག་ཤན་ངེས་ཤེས་སྐྱེས་སོང་ན་ཨེ་ནི་བྲོ་བ་ཁ་གི་རེད་བ། དེ་ག་ཚོད་མིས་ལབ་ཀྱོག་ཉན་ན་ཕན་གྱི་མ་རེད་བ། དེ་ཐུག་ས་རང་ཕྱོགས་ཁོ་རང་མ་གཏོགས་གཞན་བསམ་བློ་ད་བསམ་བློ་བཏང་ད་ལྟ་ལུང་པ་དེ་ཚོ་ཡིན་ན་སོ་སོ་རྐྱང་རྐྱང་བསམ་བློ་བཏང་སྟེ། ཨ་མེ་རི་ཀ་ཕར་སི་ཊི་ལབ་ནས་འགྲོ་བསྡད་ཀྱི་འདུག་ཨ་མེ་རི་ཀ་ཡར་རྒྱས་འགྲོ་དགོས་རེད། ཡིན་དང་ཡིན་ན་འདི་གཅིག་པུ་དང་པོ་འགྲོ་དགོས་རེད་ཟེར་དུས་ད་ང་ཚོ་འདྲ་ཡིན་ན་དེ་སྐད་ཆ་ཆོ་མེད་ཀྱོག་རེད་འདུག་མི་མཁས་པའི་སྐད་ཆ་བཤད་སྟངས་རེད་མི་འདུག་དེ་ག་ཚོད་མི་སློབ་སྦྱོང་ཞེ་དྲག་མེད་མཁན་འདི་ཚོ་ཡར་སྐད་བཏང་ཡག་གི་སྐད་ཆ་རེད་འདུག་མ་གཏོགས་གི་དེ་རེད་མི་འདུག་བ། རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་ཙང་ད་ཆོས་ལུགས་ལ་ཀུན་ཁྱབ་བཟང་སྤྱོད་ཀྱི་སྤེལ་དགོས་ཀྱི་འདུག་དེ་ཆོས་ལུགས་གཅིག་ལ་བརྟེན་ན་འགྲིག་གི་མི་འདུག་དེ་ངས་འགྲེལ་བཤད་བརྒྱབ་ཚར་སོང་བ། བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ལ་མི་དགའ་བའི་སྐད་ཆ་དེ་འདྲ་མ་རེད། རེད་བ། དེ་ཤེས་དགོས་གཅིག་རེད། དེ་ཤེས་དགོས་རྒྱུ་མཚན་ག་རེ་ཟེར་ན། སེ་ཀུ་ལར་ཨེ་ཐིག་སི་དེ་དར་ཡོང་དུས་སེ་ཀུ་ལར་ཨེ་ཐིག་སི་དེ་དང་པོ་དར་ཡོང་དུས། དེ་རྒྱབ་ལྗོངས་དེ་ཁ་སང་ངས་འདི་སྐད་ཆ་བཤད་ཚར་ཡིན་ནའང་ད་ཟབ་སྦྱོང་ཕ་གི་དེ་བཤད་ཁྱེད་རང་ཚོ་ཕལ་ཆེར་ཡོད་ཀྱི་མ་རེད་མང་ཆེ། ད་འདི་ལ་ཡང་སྤྱི་བཏང་གི་འཛམ་བུ་གླིང་གི་འགྱུར་བའི་གི་འགྲོས་ཅིག་ཤེས་ན་ཡག་པོ་ཡོད་རེད། འགྱུར་བའི་འགྲོས་ཅིག་ག་འདྲས་སེ་འགྱུར་བའི་འགྲོས་ཤག་དཔེར་ན་ད་ལྟ་སའེན་སི་དེང་སང་ཚན་རིག་ཟེར་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་བ། དུས་རབས་ཁ་ཤས་གོང་ལ་ནུབ་ཕྱོགས་ཀྱི་ཕི་ལོ་སོ་ཕི་ཡོད་རེད་མ་གཏོགས་ཀྱི་ཟུར་དུ་སའེན་སི་ཡོད་མ་རེད། སྤྱི་བཏང་གི་དེ་མི་གི་བསམ་བློའི་འགྲོས་དེ་ཧ་གོ་ན་ཨ་ནི་སེ་ཀུ་ལར་ཨེ་ཐིག་སི་ཡོང་སྟངས་དེ་ཚོ་ཆ་ཚང་ཧ་གོ་གི་རེད། མི་གི་བསམ་བློའི་འགྲོས་དེ་ཧ་གོ་ན། ནུབ་ཕྱོགས་པའི་གི་ཝེ་སི་ཊརན་ཕི་ལོ་སོ་ཕི་ཟེར་གྱི་མ་གཏོགས་ཝེ་སི་ཊརན་སའེན་སི་ཟེར་ཡོད་མ་རེད། ད་ཝེ་སི་ཊརན་གི་ཕི་ལོ་སོ་ཕིའི་ནང་ལ་ག་རེ་ཡོད་ཟེར་ན་མེ་ཊ་ཕི་ཟིག་སི་མང་པོ་ཡོད་རེད། མེ་ཊ་ཕི་ཟིག་སི་ཟེར་ན། མེ་ཊ་ཕི་ཟིག་སི་ཟེར་ན། གཟུགས་ཅན་ལས་འདས་པའི་སྐད་ཆ། མེ་ཊ་ཟེར་ན་འདས་པ། ཕི་ཟིག་སི་ཟེར་ན་དངོས་ཁམས་རིག་པ་གཟུགས་ཅན་ཟེར་གྱི་ཡོད་རེད། གཟུགས་ཅན་ལས་འདས་པའི་ཟེར་དུས་ཡ་གི་ཡ་དེ་ལ་དཀོན་མཆོག་བསྡད་དེ་ཡོད་རེད། དེ་ཁོས་ཚང་མ་བཟོ་གི་ཡོད་རེད་ཟེར་ད་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་ལ་ཝེ་སི་ཊརན་ཕི་ཟིག་སི་མང་པོ་ཡོད་རེད། དེ་ཚོ་ཡོད་དུས་ད་རྣམ་དཔྱོད་ཅན་མང་པོ་ཅིག་གིས་བསམ་བློ་བཏང་དུས། ད་དེའི་ནང་ལ་ཝེ་སི་ཊརན་ཕི་ལོ་སོ་ཕིའི་ནང་ལ་མེ་ཊ་ཕི་ཟིག་སི་དང་དེ་འདྲའི་མང་པོ་ཞིག་འདུག་དེ་ང་ཚོ་ཉིན་རེ་ཉིན་རེ་གི་སྐད་ཆ་ནང་ལ་བདེ་སྐྱིད་ནང་ལ་ཞེ་དྲག་ཞེ་དྲག་ཐད་ཀར་འབྲེལ་བ་ཟེར་མཁན་མི་འདུག་མི་གི་གོ་རྟོགས་ཐུབ་ཡས་ཅིག་རེད་མི་འདུག་ད་དེ་གཡུག་ཤོག་ཟེར། Get rid of this meta. མེ་ཊ་དེ་ཕུད་ཤོག་ཟེར། མེ་ཊ་ཕུད་ན་ག་རེ་ལྷག་སོང་། Oh, that is how physics or science got separated from philosophy. ད་མཐོང་ཡས་ཐོས་ཡས་ཡོད་མཁན་སྐད་ཆ་ཞིག་དངོས་ཁམས་རིག་པ་ཟེར་དུས་མཐོང་ཡས་ཐོས་ཡས་ཡོད་མཁན་སྐད་ཆ་ཞིག་བཤད་དགོས། མེ་ཊ་དེ་གཡུག་ཤོག་ཟེར། མེ་ཊ་ནང་ལ་མེ་ཊ་ཕི་ཟིག་སི་ཟེར་རྒྱུ་དེ་ཕི་ལོ་སོ་ཕི་ནང་ལ་བཤད་བཞག་རྒྱུ་དེ་ཚོ་ཡོད་རེད་ཟེར་ལབ་ཀྱི་མེད། ཡོད་མ་རེད་ཟེར་ང་ཚོས་ལབ་ཀྱི་མེད་དེ། ཐད་ཀ་ཐད་ཀ་ང་ཚོ་འབྲེལ་བ་ཞེ་དྲག་མི་འདུག་ཟེར་ཏེ། ད་མཐོང་ཡས་ཐོས་ཡས་ཡོད་མཁན་གྱི་རི་ཡ་ལི་ཊི་ཕི་ཟིག་སི་དེ་ཚོ་སྒང་ལ་བཤད་དགོས་ཟེར་ནས་དངོས་ཁམས་རིག་པ་དེ་བྱུང་། མཁྱེན་སོང་ང་། དེ་ཡོང་སྟངས་དེ། ད་དེ་རྒྱས་བཤད་ཞེ་པོ་འགྲོ་མི་དགོས། ཨ་ནི་ཕི་ཟིག་སི་ནས་རིམ་པས་རིམ་པས་ད་ཡང་ཚན་རིག་ཁོ་རང་ཁ་ཕྱེ་ནས་ཨ་ནི་ནིའུ་རོ་སའེན་སི་ཟེར་གྱི་འདུག་ད་བ་ཡོ་ལོ་ཇི་ཟེར་གྱི་འདུག་ཀེ་མི་སི་ཊི་ཟེར་གྱི་འདུག་མང་པོ་འདུག་ཁ་ཕྱེ་རེད་བ། ཡིན་ན་དེ་ཚོ་ཚང་མ་ཅིག་དངོས་ཁམས་ཀྱི་ད་རྡུལ་ཕྲན་ཚོ་འདྲ་བོ་དེ་འདྲའི་ཆུང་ཆུང་ཅིག་གཞི་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། ཚང་མ་དངོས་ཁམས་རིག་པའི་ཁོངས་གཏོགས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། འགྲིག་སོང་ང་། བྱུང་སྟངས་གཅིག་དེ་རེད། བྱུང་སྟངས་གཅིག Any student of political science, political science student ཡོད་པས། ལ་ལ། ཨོ་ད་ཡིན། རེད། ཨོ་ཡོང་མ་རེད་དེ། ཡོང་མ་རེད། ད་དེ་ཉིད་བདེན་བཞི་ད་འདི་ཡོང་གི་རེད་ད། ལས་འབྲས་སྐོར་དེ་ཡོང་གི་རེད། ལས་འབྲས་ཟེར་ན་ད་རྒྱུ་ལ་བརྟེན་ནས་འབྲས་བུ་ཡོང་གི་འདུག་ཟེར་གི་འདུག་བ། དེ་མ་གཏོགས་ཡང་སྐྱེ་བ་སྔ་མ་ནས་ཡོང་དེ་འདྲས་བཤད་གི་མ་རེད་ད། རྒྱུ་ལ་བརྟེན་ནས་འབྲས་བུ་ཡོང་གི་ཟེར། སྐྱབས་འགྲོ་སྐོར་དེ་ཡོང་གི་མ་རེད། རེད་རེད་རེད། འཇིག་རྟེན་སྤྱི་ལ། ད་བོད་པ་རང་གི་བོད་པ་ཟེར་ན་ད་ང་ཚོ་བོད་རིགས་ནང་ཆོས་སྦྱངས་དེ་འདུག་ཟེར་ལ་དགོས་པའི་སྒྲུབ་བྱེད་ངས་ད་ལྟ་གསུམ་ཙམ་ཅིག་བཤད་སོང་ང་། བཤད་ཚར་སོང་ང་། བཤད་ཚར་སོང་ང་། འོ་འདི་བཤད་སོང་ང་། དེ་ད་དེ་འདྲའི་ད་ལྟ་བྱེད་དུས་ནང་ལ་ཡང་དྲི་བ་དང་མི་ཚོའི་བསམ་ཚུལ་དེ་འདྲ་ཡོད་ཙང་ང་ཚོ་དགེ་བཤེས་ལ་ཅིག་ཡོད། བྱང་རྩེ་དགེ་བཤེས་ལ་ཅིག་དེ་ཆོས་ལུགས་མ་བརྟེན་བཟང་སྤྱོད་དེ་འདྲའི་སྐུ་སྒེར་ཡིག་ཚང་རང་ཐད་ཀར་ཅིག་ལབ་བསྡད་ཀྱི་འདུག་ཨ། ཕེབས་སོང་ཨ། ཁོ་རང་རང་གི་སྐུ་མདུན་ལ་དྲིས་རེད། དེ་འདྲའི་དོགས་པ་ཡོང་གི་འདུག་བོད་པའི་ནང་ལ་དགོས་ཀྱི་རེད་ཟེར་དུས་དགོས་ཀྱི་རེད་གསུངས་འདུག་ང་ག་རེ་ཡིན་ལབ་ན་ད་ང་རང་འདི་བསྡད་དགོས་རྒྱུ་མཚན་ རེད། ག་འདྲ་བསྡད་ཡིན་ད་ངོ་མ་ད་ལྟ་དགེ་བཤེས་ལགས་ང་ཤར་ཚུགས་མ་ད་དགེ་བཤེས་ལགས་ཀྱི་ཟབ་སྦྱོང་རིམ་པ་མང་པོ་ཅིག་ང་བཟོ་བཞག་ཡིན། རེད། ད་སའེན་སི་དེ་མི་དར་མ་ནི་བྱས་ད་ནི་སྐོར་མང་ད་ནི་ རེད། སྐོར་ཚང་མ་ཐོན་དེ་ཅིག་སྐུ་མདུན་གྱི་བཀའ་ཅིག་ང་ལ་བཀའ་ནན་ག་རེ་ཅིག་གནང་སོང་ལབ་ན་ད་སློབ་གྲྭ་ཁག་ལ་རིགས་ལམ་དེ་གལ་ཆེན་པོ་ཅིག་འོ་དེ་རེད། ད་ནི་སྣང་ཆེན་དེ་གལ་ཆེན་པོ་རེད། རེད། དེ་ལྟ་རེད། དེ་ལྟ་རང་རེད། ད་ང་རང་འགྲོ་བའི་ནང་འདི་བསྡད་དགོས་ཡ་རྒྱུ་མཚན་ད་ཅིག་སྐུ་མདུན་བཀའ་དངོས་གནས་འདི་དགོངས་རིམ་དངོས་གནས་ ད་དེ་འགྲིག་གི་རེད་ཁྱེད་རང་། ད་ག་རང་རེད། ཡིན་ན་དེ་ཚོ་འདི་ད་བྱེད་ལུགས་ལ་མ་ལྟོས་པའི་བསམ་ཚུལ་སྤྱིར་བཏང་སྤྱི་ཡོངས་ལ་དགོས་པ་དང་ངའི་མགོ་རུ་སྲིད་རེད། དགོས་ཐག་ཆོད་རེད། རེད། ཡིན་ན་སྤོབས་པ་སྤོབས་པ་ལ་དགོས་ཡ་མི་འདུག་ནང་པ་རང་ལ་ འོ་དེ། བྱེད་ལུགས་རང་དེ་ཡིན་དུས་གང་ལ་འདི་ཡང་ཅིག་སྐུ་མདུན་དགོངས་གཞི་ཡིན་ནམ། ད་དེ་ངས་དེ་ལྟས་རྒྱ་ཆེ་བཤད་དགོས་ཁྱེད་རང་དོགས་པ་ཟ་བ་ཡིན་ཙང་ཤུགས་ད། ཨ་ནི་དེ་འདྲ་སྤྲོ་བཞིན་པ་དེ་མཉམ་དུ། ད་དཔེ་ཆ་བཞག་ན་ང་ཚོས་ཅིག་གཞོན་སྐྱེས་དེ་ཚོ་མ་འོངས་པ་ལ་ག་ལེ་ག་ལེ་འགྱུར་ཕྱིན་ད་བྱེད་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ནང་ཁྱབ་གདལ་འགྲོ་མཁན་གྱི་སྤྱི་ཚོགས་ཅིག་ཆགས་ན་ད་ནང་པ་དང་བོད་དེ་ཁ་བྲལ་འགྲོ་མཁན་ཅིག་ཆགས་འདུག་འོ་དེ་དོགས་པ་ཟ་དགོས་རེད་ཁ་ཤས། དེ་ཆགས་མ་རེད། ད་སྐྱབས་འགྲོ་དང་འདི་སྐོར་འདི་ ཆགས་མ་རེད། འདི་གང་ལ་མེད་ད་ནང་པ་དང་བོད་ཁ་བྲལ་འགྲོ། ཆགས་མ་རེད། ཆགས་མ་རེད་འདི་ཅིག་ཞུ་བ། དེ་བསམ་བློ་བཏང་མཁན་ཡོད་རེད། དཔེར་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་རེད་བསླབ་དགོས་ཟེར་དུས་ད་ད་ལྟ་ངས་ད་ལྟ་གཅིག་ཨ་ལས་ངས་སྒྲོམ་གཅིག་བཤད་དུ་ཡོད་བ། དེ་ནས་མར་གཅིག་ཏོག་ཙམ་བཤད་བཅུག་ཨ་ནི་ངས་རྒན་དེ་ལན་རྒྱག་གོ། སྒྲོམ་དེ་འདུག་སེ་མར་བཤད་ཡོང་དུས་ད་གཅིག་ད་ལྟ་ནུབ་ཕྱོགས་ཀྱི་ལྟ་གྲུབ་ནས་ཚན་རིག་ཁ་འཐོར་སྟངས་དེ་སུས་ཚུར་ཡོང་སྟངས་གཅིག་དེ་དངོས་ཡོད་གནས་ཚུལ་དེ་ནས་ཡོང་སྟངས་གཅིག་བྱས། ད་དེ་ནས་མར་ཡོང་དུས་Political Science Student ཡོད་པས་ཁྱེད་རང་ཚོ་དེ། Political Science Student འདུག་བ། འོ་དེ་མང་པོ་འདུག་བ། Any student of political science should know about the separation of state and church. State དང་church ཁ་ཁ་འགྲོ་ཡོད་དེ་ང་Political Science ལེན་རེད་ངའི་མཐོ་རིམ་སློབ་གྲྭ་ལ་རེད་བ། དེ་བྱེད་དུས་Political Science ནང་ལ་ཁ་separation of state and church། Church ཟེར་ན་ད་ཡེ་ཤུ་གི་church བྱེད་དུས་ཡེ་ཤུ་Christianity ད་ཆོས་ཕྱོགས་དེ་ཤེས་དགོས་རེད་བ། དེ་དང་state ཟེར་དུས་ཆོས་ཀྱི་མིན་པ་བྱས་ནས་སྤྱིར་བཏང་ང་ཚོ་རྒྱལ་ཁབ་བཟོ་འདྲ་པོ་འཛིན་སྐྱོང་བྱེད་མཁན་དེ་གཉིས་ཁ་ཁ་འགྲོ་ཡས་དེ། དང་པོ། འཛིན་སྐྱོང་གི་གཙོ་བོ་དེ་སུས་བྱེད་དགོས་རེད། ཡེ་ཤུ་གི་བླ་མ་དེ་ཚོས་བྱེད་དགོས་རེད། ད་ཡེ་ཤུ་གི་བླ་མ་དེ་ཚོས་བྱེད་ཡོང་དུས་ཡང་དཀོན་མཆོག་དང་འདྲ་མི་འདྲ་ཚང་མ་མཉམ་དུ་འཁྱེར་ཡོང་གི་རེད་བ། ཡང་ད་གིན་ཚན་རིག་དེ་ནང་བཤད་བྱས་ནས་ད་འདི་ཁྱོད་རང་འདི་ཡོད་རེད་ཟེར་གི་མེད་ཡོད་མ་རེད་ཟེར་གི་མེད་ད་འདི་གཡུག་ཞོག་ཟེར་ང་ཚོ་སྤྱིར་བཏང་དེ་ལ་གོ་ཡོད་ཚོད་ཡོད་མཁན་ཁ་ཐུག་ཁ་ཐུག་བྱེད་དགོས་འདུག་མ་གཏོགས་འདི་འགྲིག་གི་མི་འདུག་ལབ་ནས་ཁ་ཁ་དགོས་ཀྱི་འདུག་ལབ་ནས་ཨ་ནི་གཞུང་ཟེར་མཁན་དེ་ཁ་ཁ་ཆགས་རེད། State ཟེར་འདི་ཁ་ཁ་ཆགས་རེད། ཡང་བསམ་བློ་བཏང་སྟངས་གཅིག་པ་ཆགས་སོང་བ་འདི། བྱས་ཙང་འདི་ཁ་ཁ་ཆགས་ཡོང་དུས་ཨ་ནི་ད་state གི་འདི་ནང་ལ་ལས་འགན་ནང་ལ་ག་རེ་ཡོད་རེད་ཟེར་ན་state ལས་འགན་ནང་ལ་གཙོ་བོ་འདི་ཆོས་སྤེལ་ཡས་མ་རེད། དེ་ཁོ་རང་ཆོས་church ཁ་ཁ་ཡོད་རེད་བ། ད་ཁོ་ཚོ་བཟང་སྤྱོད་སྐོར་ལ་བཤད་དགོས་ཀྱི་ཡོད་རེད། བཤད་དགོས་ཡོད་དུས་secular ethics ཟེར་མཁན་འདི་འདུག་བྱུང་རེད། གཞུང་གི་ངོས་ནས་ཡིན་ན་འདི་བཤད་དགོས་འདུག་ཆགས་རེད། ད་དེ་མ་ཟད་ཀྱི་ད་ད་ལྟ་ཆོས་ཀྱི་ད་འཛམ་བུ་གླིང་ཆོས་མང་པོ་ཅིག་ད་ང་ཚོ་སྐད་ཆ་བཤད་ཡིན་པ། ཆོས་འདི་ཚོ་མང་པོ་ཅིག་དཔེ་ཆོས་ལུགས་མཁྲེགས་འཛིན་བྱས་ནས་dogmatic religion ཟེར་མཁན་དེ་ཆགས་ནས། དེ་རང་ཡིན་དེ་ཡག་ཤོས་རེད་གཞན་དག་ཚང་མ་ཆོས་ཡོད་མ་རེད་ཟེར་ད། དཔེ་དེ་ཨུ་གུར་བ་དེ་ཚོ་ཡོང་གི་ཡོད་རེད་བ། ད་terrorist ཚང་མ་ཡོང་གི་ཡོད་རེད་བ། དཀོན་མཆོག་ཆེད་དུ་ནི་མི་བསད་དཀོན་མཆོག་ཆེད་དུ་ཡིན་ཟེར་ལབ་ནས། མི་བསད་ན་ནི་དཀོན་མཆོག་འཁྲིས་ལ་ཏག་ཏག་སླེབས་འགྲོ་གི་རེད་ལྷ་ཡུལ་ལ་སླེབས་འགྲོ་གི་རེད་ནི་དེ་ལ་རྔན་པ་ཞེ་པོ་རག་གི་རེད་ཟེར་ད་དེ་འདྲས་ལབ་ནས་ད་འགྲོ་བསྡད་ཡོད་རེད་བ། འོ་དེ་འདྲས་ཡིན་ཙང་ད། ཆོས་འདི་ཡ་ད་ཞེ་དྲག་ཆོ་མི་འདུག་དེ་ལས་spirituality དགོས་འདུག Religion དགོས་ཡས་མི་འདུག spirituality དགོས་འདུག་ཟེར་མཁན་འདི་ཤུགས་ཆེ་རུ་གཅིག་ཕྱིན་རེད། ད་དེ་དུས་ཚང་མ་ད་ག་རེ་ཟེར་ན་ང་ཚོ་འདུག་སྤྱི་སྟོང་སྤྱི་ཡོངས་ཀྱི་འགྲོ་སྟངས་བཤད་ན། དཔེ་དེ་དངོས་སུ་ཚོར་ཡས་མཐོང་ཡས་ཡོད་པ་འདི་ཚོ་ད་བཤད་དགོས་འདུག་དེ་ཚོ་ཕན་ཐོགས་འདུག་དེ་མིན་པ་དེ་ཚོ་ད་ཅིག་ད་རྨོངས་དད་ཕྱོགས་བཟོ་འདྲ་བོ་ཅིག་བྱས་ནས་ད་ག་ཟེར་བྱས་དེ་ཞེ་དྲག་ཕན་ཐོགས་མ་ད་སྐད་ཆ་འདི་ཡོང་གི་ཡོད་རེད། དེ་ཡོང་དུས་ད་secular ethics ཟེར་མཁན་དེ་the word secular ཟེར་དེ་ཁོ་རང་meaning དེ་world ཟེར་བ་རེད། World ད་དོན་དག་མང་པོ་ཡོད་རེད། ད་གཅིག་འཇིག་རྟེན་ཟེར་དགོས་རེད། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་མཁན་ད་འདི་བོད་པའི་གི་ལབ་པ་ནང་བཞིན་ཁོ་ཚོས་གི་དེ་གཅིག་པ་གཅིག་རྐྱང་སླེབས་སོང་བ། དེ་འདྲས་སླེབས་ཡོང་གི་རེད། ད་དེ་འདྲས་ཡིན་དུས་ད་འོ་ན། ཆོས་ཡག་པོ་ཡོད་ས་ད་ང་ཚོ་ནང་པ་གཅིག་པུ་སྐད་ཆ་མ་བཤད་བྱས་ད་རྒན་གྱི་ལན་དེ་ངས་སླེབས་ཡོང་གི་རེད། ནང་པ་གཅིག་པུ་མ་ཡིན་པ་བྱས་ཆོས་ཡག་པོ་ཡོད་ས་ལ་secular ethics དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད་ཟེར་མཁན་ཡོད་རེད། དཔེར་ན་ཡེ་ཤུ་འདྲ་བོ་བྱས་ན་དགོས་ཀྱི་མ་རེད། Secular ethics ག་རེ། བཟང་སྤྱོད་ལབ་ན་དཀོན་མཆོག་གིས་མར་ལབ་བཞག་རྒྱུ་བཟང་སྤྱོད་དེ་ལས་ལྷག་ག་རེ་ལབ་ཡས་ཡོད་རེད། དཀོན་མཆོག་གིས་མར་གསུངས་བཞག་རྒྱུ་དེ་ལས་ལྷག་ག་རེ་ལབ་ཡས་ཡོད་རེད་ཟེར། ཚང་མ་དཀོན་མཆོག་གསུངས་བཞག་རྒྱུ་ལ་བརྟེན་དགོས་རེད་མ་གཏོགས་དེ་ལས་མ་བརྟེན་ནས་བཟང་སྤྱོད་ག་རེ་ལབ་ཡས་དགོས་མ་རེད་ཟེར་གོ། ད་ང་ཚོ་ལ་འདི་ཡོང་གི་རེད་བ། ནང་ཆོས་ད་དུང་དངོས་གནས་དྲང་པོ་བཤད་ན་ད་ང་ཚོ་ཕྱོགས་སུ་མ་ལྷུང་བའི་སྐད་ཆ་ཆགས་ཀྱི་ཡོད་མེད་གང་ཤེས་མ་གཏོགས་ང་རང་གིས་ད་ཤེས་ཚོད་བྱས་ན་ནང་ཆོས་འདི་རྒྱུ་མཚན་དང་ལྡན་པ་ད་ལྟ་རྒན་གསུངས་པ་ནང་བཞིན་རིགས་ལམ་བེད་སྤྱོད་བཏང་མཁན་ཡོད་མཁན་རྒྱུ་མཚན་དེ་མང་པོ་ཡོད་དུས་ད་ལྷག་པར་དུ་དགོས་ཡས་མི་འདུག་བསམ་གྱི་རེད་བ། ད་དགོས་ཀྱི་ཡོད་པའི་སྒྲུབ་བྱེད་དེ་ངས་ད་གིན་ཁ་ཤས་ཅིག་ཞུས་ཚར་ཡིན་པ། ཡིན་ནའི་ད་འདི་ཁྱེད་རང་ཚོ་ད་གིན་ངས་གཅིག་སྐད་ཆ་གཅིག་བཤད་ཡིན། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་ཚོ་ལག་ལེན་བསྟར་ནས་བྱས་ན་ནང་ཆོས་ལ་བརྟན་དུ་འགྲོ་ཡས་དང་ནང་ཆོས་ལ་ཡིད་ཆེས་ཆེ་རུ་འགྲོ་ཡས་ཀྱི་ལམ་ཁ་བཟོ་གི་ཡོད་རེད་མ་གཏོགས་ཀྱི་ ནང་ཆོས་དང་ཁ་བྲལ་དུ་འགྲོ་ཡི་ཁྱོན་ནས་ཆགས་ཀྱི་མ་རེད། གང་ཟེར་ན་ཁོ་ང་ཚོས་ནམ་རྒྱུན་དཔེ་དེ་ད་མང་པོ་ཅིག་བཤད་དེ་ཡིན་ན་ལག་ལེན་ཐོག་ནས་མེད་ནས་ཁ་ནམ་མཁའ་ལ་ལྡིང་བསྡད་དུས། རེད་བ། རྐང་པ་ས་ལ་མ་བཙུགས་ནས་སྤྱི་བོའི་གར་འཁྲབ་པ་ཟེར་ཞོར་རེད། མགོ་གཡུག་ལག་པ་གཡུག་གཞས་འཁྲབ་ཡིན་ན་རྐང་པ་ས་ལ་བསྡད་དགོས་རེད་བ། རྐང་པ་ས་ལ་མ་བསྡད་ནས་མགོ་དང་ལག་པ་གཅིག་གཡུག་དང་རྒྱག་ཟེར་རིགས་རེད་མ། འོ་དེ་ནང་བཞིན་རྐང་པ་ས་ལ་བཙུགས་ཡིན་ལ་མི་ཡི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ངས་ད་གིན་ལུང་དྲངས་ཡིན་ནང་བཞིན་ང་རང་གི་བསམ་ཚུལ་ཡིན་ན་དངོས་གནས་ཕན་ས་རེད་བསམ་གྱི་ཡོད་རེད། གང་ཟེར་འདི་གང་ཏག་ཏག་སླེབས་ཡོང་ད་ད་གིན་ང་ཚོ་ག་ལེ་ག་ལེ་འགྲེལ་བཤད་རྒྱབ་ཡོང་གི་རེད་བ། ང་ཚོ་ནང་ཆོས་འདི་ཚོ་ད་ནང་ཆོས་ཁོ་རང་ངོ་བོ་དེ་ག་རེ་འདུག་ཟེར་ན། ཚང་མ་སྤྱིར་བཏང་བྱས་ན་མང་ཆེ་ཡོངས་ཁྱབ་ཁྱབ་བསྡད་པའི་རྐྱང་རྐྱང་རེད་བསྡད་ཡོད་རེད་བ། ད་ནང་པ་གི་རེད་ཟེར་ལབ་ཡོང་དུས་མི་ཚོ་དོགས་པ་ཟ་འགྲོ་གི་ཡོད་རེད་མ་གཏོགས་གི་སྤྱིར་བཏང་ཁྱབ་བསྡད་པ་ཡིན་དུས་ད་འདི་གསལ་པོ་བྱས་ནས་ཁས་ལེན་ཆགས་འགྲོ། དེ་ལ་བརྟེན་ནས་ད་དངོས་གནས་ཟབ་ཟེར་སྦྱང་དགོས་ན་ག་བ་སྦྱང་དགོས་འདུག་ནང་ཆོས་ནས་སྦྱང་དགོས་འདུག་ཟེར་ནས་ཚུར་ཡོང་མཁན་མང་པོ་ཡོད་རེད། སྐུ་མདུན་དགོངས་བཞེད་ལ་ཡང་དེ་འདྲ་ཡོང་ངེས་ཆེད་དུ་ཀུན་སློང་ངན་པ་བཏང་ནས་རེད་བ། འདུག་ཟེར་མགོ་བདེ་བོ་འཁྲབ་ནས་རེད་བ། དེ་འདྲ་ད་མ་རེད་ད། ཁོ་དངོས་གསེར་ནི་གསེར་རང་གསེར་ཡིན་ན་ཁོ་ག་བ་ཡིན་ན་ཁོ་ངོས་འཛིན་བྱེད་འོས་ནམ་མཁའ་ཁྱབ་ཡོང་གི་རེད་བ། འོ་དེ་འདྲ་ཆགས་ཡོང་གི་རེད་ཅེས་དེ་ང་ཚོ་དོགས་པ་ཟ་དགོས་ཡོད་མ་རེད། ཡིན་ན་ད་ལྟ་རྒན་ཁྱོད་རང་གསུང་ཡས་བདེན་པ་རེད། ཁྱེད་རང་གི་ལས་འགན་གཙོ་བོ་རིགས་ལམ་བསླབ་ཤོག་ཟེར་ནང་པའི་སེམས་ཀྱི་སྐོར་ལ་བསླབ་ཤོག་དེ་ད་ག་རང་འགྲོ་དགོས་རེད་ད། དེ་ད་ག་རང་འགྲོ་དགོས་རེད། དེ་ཡིན་གཅིག་མིན་གཅིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་གཙོ་བོ་བྱས་ནང་ཆོས་ཤར་མ་རེད་ད། གཙོ་བོ་ནང་ཆོས་བསླབ་དགོས་རེད་ནང་པ་ཚོ་ལ། ཡིན་ན་ཡང་དེའི་སྐོར་བསླབ་ལུགས་བསླབ་སྟངས་དེ་ཚོ་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་རེད་ཟེར་གྱི་ཡོད་ན་ཡང་འདྲ། ཚན་རིག་ཟེར་གྱི་ཡོད་ན་ཡང་འདྲ། སོ་སོའི་མི་ཚེ་གི་བྱུང་བ་ཡོད་ན་ཡང་ཟེར་དེ་ཚོ་ད་ཨེག་ཛམ་པལ་དེ་དེ་དགོས་རེད་བ། དེ་འདྲས་ལ་ད་ཕན་ཐོགས་རེད་ཤུགས་ཆེན་པོ། རེད་བ། དེ་རེད། ཨེ་ནས་མང་པོ་ཅིག་ད་ལྟ་དགོས་ཡས་དེ་ག་རེ་ཟེར་ན་མང་པོ་ཅིག་ངས་ད་གིན་ལབ་བསྡད་ན་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད་ཁྱོན་ནས། ཡ་རབས་སྤྱོད་བཟང་བྱེད་དང་མི་ཚེ་ལ་སྡུག་བསྔལ་ཅིག་ཡོད་ན་སྡུག་བསྔལ་སེལ་ཡས་དང་དེ་ཚོ་ཐོག་ལ་ནང་ཆོས་ཀྱི་བཤད་བཞག་རྒྱུ་ཚོ་ཏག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 ་ལག་ལེན་བསྟར་མ་ཐུབ་མགོ་མ་ཚོས་བསྡད་མཁན་དེ་འདྲ་ཡིན་ན་ཡང་ཆོས་ལུགས་མ་བརྟེན་བཟང་སྤྱོད་ནས་བཤད་བཞག་དེ་ཚོ་ཁོ་སྤྱིར་བཏང་འདྲ་ཅིག་བཤད་ནས་ཁ་གསལ་པོ་ཞེ་པོ་ཅིག་བཤད་བཞག་དུས་ཁོ་ཚོ་ཕན་འགྲོ་གི་ཡོད་རེད་བ། དེ་ཆགས་ཡོང་གི་རེད་བ། དེ་མ་དགོས་ཀི་ད་བོད་པའི་ནང་ལ་དེ་འདྲ་ང་ཚོ་ནང་པའི་ནང་ལ་ད་ནང་པའི་ནང་ལ་ད་ཡོད་མེད་གང་ཤེས་ད་ག་ལེ་ག་ལེ་ཡང་ཉེན་ཁ་ཡོད་རེད་ད། ད་ཆོས་ཟེར་ཆོས་ཞེ་དྲག་མི་འདུག་མགོ་མ་ཚོས་བྱས། མགོ་མ་ཚོས་བྱས་གཞན་དག་རྒྱུ་མཚན་གང་ཡོད་མ་རེད། ངོ་མ་མགོ་མ་ཚོས་བྱས་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཆོས་དགོས་ཡ་མི་འདུག་མདོག་མདོག་ལབ་ན། ཨེ་ནས་བཟང་སྤྱོད་དགོས་ཡ་མི་འདུག་ཨེ་ཟེར་ན་བཟང་སྤྱོད་ད་དགོས་ས་རེད་ལབ་ཀྱི་རེད་བ། ད་ནི་ག་འདྲས་སྦྱང་དགོས་རེད་ཟེར་དུས་དེ་མ་གཏོགས་འགྲོ་ས་མི་འདུག་བ། འོ་དེ་འདྲས་བྱས་ནས་ཕན་ཡོང་གི་རེད་བ། ཨ་ནི་ག་ལེ་ག་ལེ་ཚུར་སེམས་ཁུག་གི་ཡིན་ལ་ཕན་གྱི་རེད་བ། འོ་དེ་འདྲས་རེད་ཟེར་ད་འདུག་ཟེར་ཡིན། བྱས་ཙང་ད་ལྟ་ང་ཚོ་ཆོས་ཁྲིད་མཁན་ཚོ་གིས་ད་དཔེར་ན་ད་ལྟ་ཆོས་ལུགས་མ་བརྟེན་པའི་ང་ཚོ་བཟང་སྤྱོད་བསླབ་དུས། Map of Emotion ཟེར་གྱི་རེད། ནང་ལོགས་བསམ་བློ་གི་མྱོང་ཚོར་སྦྱོར་བ་ང་ཚོ་སེམས་དང་སེམས་བྱུང་གི་ཁ་སང་སྐད་ཆ་བཤད་པ་ནང་བཞིན་རེད། དེ་ཚོ་ཚང་མ་དགོས་ཀྱི་རེད་ད། དེ་ཚོ་ནང་ནས་དཔེ་དེ་མང་པོ་ཅིག་ཡོངས་ཁྱབ་དེ་ཚོ་མང་པོ་བསླབ་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་དགོས་རེད། ཨེ་ནས་ད་ལྟ་སྐུ་མདུན་གྱི་ཐུགས་རྗེ་དམ་བཅའ་བཞི་ནང་ནས་གསུམ་བཞི་གི་ནང་ནས་མཐའ་མ་དེ། རྒྱ་གར་གྱི་གནའ་བོའི་གི་རིག་གཞུང་བསྐྱར་གསོ་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་ཟེར་དེའི་ནང་ལ་བསྐྱར་གསོ་བྱེད་གཙོ་བོ་དེ། ནང་སེམས་ཀྱི་རྣམ་གཞག་འགྲོ་སྟངས་དེ་དང་རྒྱུ་མཚན་བེད་སྤྱོད་བཏང་ཡས་དེ་གཉིས་རེད། ད་དེ་ཡང་ནང་པ་གཅིག་པུ་གི་མ་ཡིན་པ་བྱས་ནས་རྒྱ་གར་གྱི་ནང་ལ་ག་རེ་ཡོད་པ་འདི་ཚོ་སུས་གླེང་དགོས་རེད་ཟེར་བཀའ་གནང་གི་འདུག་བ། བྱེད་དུས་ཁོ་ཁྱབ་ཆེ་སེ་ཆགས་ཡས་ཀྱི་དེ་འདྲས་ལ་ཕན་ཐོགས་རེད། འོ་འདུག་ཡིན་འགྲིག་སོང་ཨ།